ད་ནི་ང་ཚོས་ད་དབུ་མའི་གཞུང་བཤད་འདུག་རེད། དབུ་མའི་གཞུང་ནང་ནས་དེ་ནི་དབུ་མ་རྩ་བ་ཤེས་རབ་ལ་འཇུག་པ་རེད་བ། ད་དབུ་མ་ཤེས་རབ་ལ་འཇུག་པ་དེ། ད་དེ་གི་བརྗོད་བྱ་དེ་ཉིད་ལ་དེ་ནི་ལྟ་བས་སྤྲོས་པ་གཅོད་པ། སྒོམ་པས་ཉམས་སུ་ལེན་པ་དང་། འབྲས་བུ་སྤྱོད་པས་བླང་དོར་བྱ་བ། འབྲས་བུ་གཞན་དོན་བྱེད་པ་ཞིག་གི་ནང་གསེས་རྣམ་པ་བཞི་ཡོད་པའི་ནང་ལོགས་ནས་དེ་ནི་ལྟ་བས་སྤྲོས་པ་གཅོད་པའི་སྐབས་དེ་བཤད་འདུག་ཡོད། ད་ལྟ་བས་སྤྲོས་པ་གཅོད་པ་འདི་ལ་དེ་ནི་ད་ཡང་དག་གི་ལྟ་བ་ཟེར། འཇིག་རྟེན་ཡང་དག་གི་ལྟ་བ། གནས་སྐབས་ཀྱི་བདེ་བ་ཐོབ་པའི་ཆེད་དུ་འཇིག་རྟེན་ཡང་དག་གི་ལྟ་བ་དེ་ལས་སྐྱེས་པའི་ཚུལ་ཞིག་དང་། དེ་ནས་མཐར་ཐུག་གི་བདེ་བ་ཟེར་ན་འདྲ། འཕགས་པའི་བདེ་བ་ཐོབ་པའི་ཆེད་དུ་མཐའ་བྲལ་གྱི་ལྟ་བ་སྐྱེས་པའི་ཚུལ་རྣམ་པ་གཉིས་ཡོད་པའི་ནང་ནས་ད་མཐའ་བྲལ་གྱི་ལྟ་བ་བཤད་དུ་ཡོད། མཐའ་བྲལ་གྱི་ལྟ་བ་དེ་ག་ད་མཐའ་བྲལ་གྱི་ལྟ་བ་གཏན་ལ་འབེབས་བྱེད་དེ་ཁ་རྩང་ཞིག་ཞུས་པ་དེ་རེད། དེ་ནས་ང་ཚོ་སྤྱིར་བཏང་དེ་ནས་བོད་ད་བོད་བརྒྱུད་ནང་བསྟན་དེ་ལབ་བསྡད་ཀྱི་ད་ལས། ད་ལྟ་ད་བོད་ཡུལ་དུ་སོང་བའི་ནང་པ་སངས་རྒྱས་པའི་དེའི་གི་བསྟན་པ་ལྟར་དུ་བཟོས་པ་ཡིན་ན། དེ་ནས་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་ནས་དེ་ནས་སྟོང་པ་ཉིད་དུ་ངོ་སྤྲོད་པའི་གི་ཐབས་དེ་དང་གཅིག་དེ་ནས་རིགས་པས་བརྟག་དཔྱད་བྱས་ནས་དེ་ནས་སྟོང་པ་ཉིད་ཀྱི་ངོ་དོན་དུ་ངོ་སྤྲོད་པའི་ཐབས་བྱས། ད་དེ་འདྲ་ཞིག་གི་ནང་གསེས་རྣམ་པ་གཉིས་ཡོད་རེད། ད་དེ་གཉིས་མ་གཏོགས་ཡོད་མ་རེད་ང་ཚོ་ལ། དེ་ནས་ཏིང་ངེ་འཛིན་གྱི་སྒོ་ནས་བྱིན་གྱིས་བརླབས་ནས་དེ་ནས་སྟོང་པ་ཉིད་ཀྱི་དོན་ངོ་སྤྲོད་ཡག་དེ་དབང་བསྐུར་ཡག་དེ་རེད་བ། དབང་བསྐུར། དབང་བསྐུར་བའི་གནས་སྐབས་སུ་ལ་དང་པོ་ང་རང་དེ་ནས་བསྙེན་སྒྲུབ་ལས་གསུམ་ལག་པ་ལ་སོགས་པ་དེ་ནས་སྔོན་ལ་འགྲོ་དགོས་རེད་ལ། དེ་ལས་ཀྱང་དེ་ནས་དབང་བསྐུར་བའི་གནས་སྐབས་སུ་ལ་ཡང་ནས་དེ་ནས་ངེས་པ་ཅན་དུ་དེ་ནས་སོ་སོའི་གི་ཏིང་ངེ་འཛིན་དང་པོ་དེ་ནས་ཏིང་ངེ་འཛིན་དེ་ཚོ་སྒྲུབ། དེ་ཚར་བ་དབང་བསྐུར་བའི་གནས་སྐབས་སུ་ལ་ཏིང་ངེ་འཛིན་དེ་དང་གཙོ་བོ་སློབ་དཔོན་དེའི་སྟེང་དེ་ཉིད་ལ་སློབ་མ་གིས་ཀྱང་ཏིང་ངེ་འཛིན་བསྒོམས་ནས་དེ་ནས་སྟོང་པ་ཉིད་ཀྱི་དོན་དུ་ཤེས་པར་བྱས་ནས་དེ་བྱེད་དུ་ཡོད་རེད། ད་དེ་ནས་དེ་ནས་གསང་སྔགས་རེད་འདུག་གསང་སྔགས་ཀྱི་ནང་ནས་བླ་མེད་ལ་མ་གཏོགས་སྟོང་ཉིད་ངོ་སྤྲོད་བྱེད་དེ། ད་དེ་འདྲ་བྱིན་རླབས་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་ནས་སྤྲོད་པ་དེ་མེད་རེད་འདུག་ད་ཐབས་ལམ་དེ་ཆོ་ག་དེ། མ་གཏོགས་སྤྱིར་བཏང་བྱིན་རླབས་ལ་བརྟེན་ནས་སྟོང་ཉིད་རྟོགས་དགོས་རེད། བླ་མ་གལ་ཆེན་པོ་རེད་ཟེར་བ་དེ་ཚོ་ད་ཡོད་རེད་དེ། ཡིན་ན་ཡང་ད་དངོས་གནས་བྱིན་གྱིས་བརླབས་བྱེད་ཀྱི་ཆོ་ག་དེ་གསང་སྔགས། གསང་སྔགས་ཀྱི་ནང་ནས་གཙོ་བོ་བླ་མེད་རེད་ད་བ། དེ་འདྲའི་ཟིན་དེ་སྤྲད་ཐབས་བྱས་ཡོད་རེད། ད་མདོ་མཚན་ཉིད་ཐེག་པའི་གནས་སྐབས་སུ་ལ་དེ་ནས་སྟོང་པ་ཉིད་ཀྱི་ངོ་སྤྲོད་པའི་ཐབས་དེ་ཉིད་ལ་ད་རིགས་པས་བརྟག་དཔྱད་བྱས་ནས་ངོ་སྤྲོད་ཀྱི་རེད་བ། རིགས་པ་གི་བརྟག་དཔྱད་བྱས་ནས་ངོ་སྤྲོད་ཀྱི་འདུག་ཡོད་རེད། དེ་ནས་དཔེར་ན་ད་ལྟ་ང་ཚོས་དྲན་པ་ཉེར་བཞག་རྣམ་པ་བཞི་སྒོམ་དགོས་ར། སྒོམ་བྱ་གཙོ་བོ་དེ་རེད། དྲན་པ་ཉེར་བཞག་དེ་ནས་ལུས་ཚོར་གསུམ་གྱི་དྲན་པ་ཉེར་བཞག་རྣམ་པ་བཞི་སྒོམ་དུས། དེ་ཡང་ལུས་དྲན་པ་ཉེར་བཞག་དང་སེམས་དྲན་པ་ཉེ་བར་བཞག་པ་ལ་སོགས་པ་དེ་ཚོའི་སྒོམ་ཐབས་བཤད་ཡོང་པའི་གནས་སྐབས་སུ་ལ་ཡང་དེ་ཚོ་སྟོང་པ་ཉིད་གཏན་ལ་ཕབ་སྟངས་ཀྱི་རིགས་པ་དེ་ཚོ་བཤད། དེའི་གི་རིགས་པ་དེ་བསམ་བློ་ཡག་པོ་བཏང་ནས་ག་ནས་བསམ་བློ་བཏང་ནས་སྒོམ་རྒྱག་ཡག་དེ་ཉིད་ལ་དཔྱད་སྒོམ་ལབ་རེད་བ། དཔྱད་སྒོམ། འཇོག་སྒོམ་དང་དཔྱད་སྒོམ་རྣམ་པ་གཉིས་ཡོད་པའི་ནང་ནས་དཔྱད་སྒོམ་ལབ་རེད། དེ་འདྲའི་ཞིག་དེ་ནས་སྤྱིར་བཏང་བྱེད་ཀྱི་ཡོད་རེད། ད་དེའི་ནང་ནས་ཀྱང་མདོ་ད་སྤྱིར་བཏང་དེ་ཡིན་དུས་དེ་ནས་དྲན་པ་ཉེར་བཞག་གཞི་ནས་བཟུང་སྟེ་དེ་འདྲ་ཞིག་སྒོམ་དགོས་ཡོད་རེད། ད་དྲན་པ་ཉེར་བཞག་དགུ་པོ་ཟེར་ན་ཡང་འདྲ། བྱམས་སོགས་37དེ་དང་བདེན་པ་རྣམ་པ་བཞི་ཟེར་ཡ་དེ་དེ་ནས་དང་པོ་སངས་རྒྱས་ཀྱི་ཆོས་འཁོར་ཐོག་མར་བསྐོར་བ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དེ་ཉིད་ལ་ཡོད་རེད། བྱང་ཆུབ་37དེ་ཡང་ཡོད་རེད། བདེན་པ་རྣམ་པ་བཞི་པོ་དེ་ཡང་ཡོད་དེ་རེད། ད་ཚང་མ་མདོ་རྒྱུད་ཚང་མ་ནང་ནས་ཡོད་བསྡད་པའི་གི་དེ་ནི་ཡང་ཤེས་བྱ་ཞིག་རེད་ད་བ། ད་དེ་བཤད་དུས་དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་དྲན་པ་ཉེར་བཞག་བཞི་དེ་རིགས་པ་གི་སྒོམ་ནས་འགྲོ་གི་ཡོད་ན་ད་ག་རེ་གི་ཟེར་རེད་ཟེར་དུས། དེ་ནས་ཡལ་ག་བྱེ་བྲག་སྨྲ་བ་ནས་འགོ་བཟུང་སྟེ་དེ་ནས་ང་ཚོས་མདོ་གི་སྐབས་ལྟར་དུ་བཟོས་པ་ཡིན་ན་དེ་ནས་དབུ་མའི་བར་དང་། དེ་ནས་སྔགས་ཀྱི་སྐབས་ལྟར་དུ་བཟོས་པ་ཡིན་ན་ནི་གསང་སྔགས་རྡོ་རྗེ་ཐེག་པ་བླ་མེད་ཀྱི་བར་དེ་ཉིད་བར་དུ་ལ་དེ་ནས་དྲན་པ་ཉེར་བཞག་སྒོམ་རིམ་དུ་སོགས་ཡོད་རེད། འོ་ད་དེ་ཡིན་དུས་རིགས་པ་གི་བརྟག་དཔྱད་བྱས་ནས་འགྲོ་གི་རེད། ད་རིགས་པ་གི་བརྟག་དཔྱད་བྱས་ནས་ངོ་སྤྲོད་ཡ་དེ་ཚོ་ཆུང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 ་ད་ཡོད་རེད། ད་ལྟ་ཞུས་པ་ནང་བཞིན་རེད། ད་དངོས་གནས་དེ་ནས་མདོ་མཚན་ཉིད་ཐེག་པ་ཞིག་ལ་སྟོང་པ་ཉིད་གཏན་ལ་འབེབས་བྱེད་ཀྱི་རིགས་པ་ད་བླ་ན་མེད་པ་དེ་ག་རེ་རེད་ཟེར་དུས་དེ་ནས། ད་ལྟ་དབུ་མའི་རིགས་པ་དེ་རེད། ད་དེ་ལས་ལྷག་པ་རིགས་པ་ཞིག་ཡོད་མ་རེད། ད་དབུ་མ་ལ་རིགས་པ་དེ་ད་རིགས་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་རེད། ད་མདོ་གི་གནས་སྐབས་སུ་ལ་ཟབ་མོ་སྟོང་པ་ཉིད་དོན་རྟོགས་བྱེད་དེ་དེ་ནས་རིགས་པ་རེད། རིགས་པ་གི་ནང་ནས་མཆོག་ཏུ་གྱུར་པ་བླ་ན་མེད་པ་དེ་དེ་ནས་དབུ་མའི་གཞུང་གི་རིགས་པ་ཟེར་ཡ་དེ་རེད། དེ་རེད། འོ་ད་དེའི་གི་དོན་དག་དེ་ཚོ་ད་ང་ཚོ་ཤེས་དགོས་རོགས། གང་ཡིན་ཟེར་དུས་ང་ཚོ་ཐར་ལམ་སྒྲུབ་མཁན་ཡིན་པའི་སྐད་ཆ་རེད་བ། དེ་ཡིན་དུས་དེ་ནས་དེའི་གི་ལམ་དེ་དེ་ཆགས་བསྡད་ཡོད་རེད། དེ་ནས་རིགས་པ་རེད། ད་དེའི་གི་དབུ་མའི་རིགས་པ་དེ་ཉིད་ལ་ཁ་རྩང་དེ་ནས་ང་གཅིག་འཕྲོག་ཡིན་ཟེར་ར། རིགས་པ་བརྒྱད་ཡིན་ན་གཅིག་ཟེར་བཤད་བསྡད་པ་ཡིན། དོན་ལ་དེ་ནས་རིགས་པ་དགུ་ཐམ་པ་ཡོད་ད་ལས། རིགས་པ་གཅིག་ཆད་སོང་དུས་ལས། གང་ཡིན་ཟེར་དུས་དེ་ནས་དབུ་མའི་གཏན་ཚིགས་ཆེན་པོ་ལྔ་ལབ་ར། ད་དབུ་མ་དེ་ནི་གཏན་ཚིགས་ཆེན་པོ་ལྔ་ཟེར། དབུ་མ་གཏན་ཚིགས་ཆེན་པོ་ལྔ་ཟེར་དུས་དེ་ནི་དགག་པ་རིགས་པ་གཅིག་དང་མ་དང་དགག་པ་རིགས་པ་བཞི་དང་སྒྲུབ་པ་རིགས་པ་གཅིག་ཟེར་རེད། དེའི་ནང་ནས་དེ་ནི་སྒྲུབ་པ་རིགས་པ་གཅིག་ཟེར་ཡ་དེ་རྟེན་འབྲེལ་གྱི་རིགས་པ་ར། ཆོས་ཐམས་ཅད་རྟེན་འབྲེལ་ཡིན་པར་སྒྲུབ་ཆོག་གི་རེད་བ། དེ་འདྲ་ཟེར་གི་རེད། དེ་ནས་དགག་པ་རིགས་པ་བཞི་དེ་དེ་རིང་ང་ཚོས་བཤད་ཡག་གི་ནང་ནས་སླེབས་ཡོང་ར། དེ་ད་ཁ་ཚང་འཁྲུག་མི་འདུག་འཁྲུག་ཡག་དེ་དེ་ནི་ཐལ་འགྱུར་ཐུན་མོང་མ་ཡིན་པའི་རིགས་པ་དེ་ཉིད་ལ་བཞི་ཐམ་པ་ཡོད་ར། དེ་ཡང་འོག་ནས་སླེབས་དགོས། ད་དེ་ངས་ཁ་ཚང་གསུམ་ལ་རྩིས་བཞག་པ་རེད་ད་ལེ། དེ་དེ་ཚོ་འཁྲུག་སོང་འདུག་ག་འོ་དེ་ཡིན་དུས་དེ་ནི་དབུ་མ་རིགས་ཆེན་དགུ་ཟེར། ད་ང་ཚོ་དེ་ནི་སྤྱིར་དབུ་མ་གི་ལུགས་གཞུང་གཞིར་བཞག་པ་ཡིན་ན་ནི་དེ་ནི་རེད། དེ་ནི་དབུ་མ་རིགས་ཆེན་རྣམ་པ་ལྔ་རེད། ད་དེའི་སྟེང་དེ་ཉིད་ལ་དེ་ནི་ཁ་ཤས་ཀྱིས་ནི་ཐུན་མིན་རེད་ལབ་འོ་རེད། མི་བསྐྱོད་རྡོ་རྗེ་ནི་ཐུན་མིན་མ་རེད་ལབ་འོ་རེད། གང་ལྟར་འགལ་བ་བརྗོད་པའི་ཐལ་འགྱུར་ལ་སོགས་པ་ཞིག་གི་རིགས་པ་བཞི་ཡོད་རེད་བ། ད་ལྔ་དང་བཞི་གཉིས་བསྡོམས་ཡོང་པ་གནས་སྐབས་སུ་ལ་རིགས་པ་དགུ་རེད་བ། ད་རིགས་པ་དགུ་དེ་རེད། ད་ཆོས་ཐམས་ཅད་བདེན་མེད་དུ་གཏན་ལ་འབེབས་བྱེད་ཀྱི་དོན་དཔྱོད་རིགས་པ་དེ་ག་ཚད་ཡོད་རེད་ཟེར་ན། ང་ཚོས་ཁ་སང་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ན་ལབ་ར། དོན་དཔྱོད་རིགས་པ་དེ་གི་དཔྱད་ཡོང་ན་དེ་ནི་དེ་གི་དཔྱོད་བྱེད་ཀྱི་དོན་དཔྱོད་རིགས་པ་དེ་ག་ཚད་ཡོད་རེད་ཟེར་ན། ད་རིགས་པ་དགུ་ཐམ་པ་ཡོད་རེད། དེ་རེད། ད་དེའི་གི་རིགས་པ་དགུ་ཡོད་པའི་ནང་ལོགས་ནས་དེ་ནས་དེའི་དགུ་དེའི་ནང་ནས་དེ་ནས་རིགས་པ་བཞི་པོ་དེ་ཚང་མ་རྩ་བ་གི་རིགས་པ་བཞི་བརྒྱད་པོ་དེ་རེད། བཞི་པོ་མ་རེད། རིགས་པ་བརྒྱད་པོ་དེའི་གི་དེ་ནས་འཁྲུལ་སོ་གི་གྱི་གཞི་འདྲ་བོ་རྩ་བ་གི་གཞི་དེ་རྟེན་འབྲེལ་གྱི་རིགས་པ་ཟེར་ཡ་དེ་རེད། ཚང་མ་རྟེན་འབྲེལ་རེད། ད་རྟེན་འབྲེལ་ལ་བརྟེན་ནས་རྟེན་འབྲེལ་གྱི་རིགས་པ་དེ་ཉིད་ལ་ནང་གསེས་མ་འདྲ་བ་ཞིག་གི་བརྒྱད་གསུངས་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་དབྱེ་གཞི་དེ་དབྱེ་བའི་ཡ་གྱལ་ལ་བགྲང་ཞོག་པའི་གནས་སྐབས་སུ་ལ་དེ་ནས་རིགས་པ་རྣམ་པ་དགུ་ལ་འཇོག་འགྲོ་གི་རེད། ད་དབུ་མའི་རིགས་པ་ལ་ད་དེ་མ་གཏོགས་མེད་ཡིན་པ་འདྲ། ད་དབུ་མ་གི་རིགས་པ་ཆེན་པོ་ཞིག་གི་དེ་ནས་དགུ་ཐམ་པ་ཡོད་རེད་དེ། ད་རིགས་པ་རྣམ་པ་དགུ་ཡོད་པའི་ནང་དུ་ནི་དེ་ནས་དེ་ད་ལྟ་དབུ་མའི་རིགས་ཆེན་ལྔ་རེད་བ། རིགས་ཆེན་ལྔ་ཡི་ནང་ནས་ཁ་སང་ང་ཚོས་རྟེན་འབྲེལ་གྱི་རིགས་པ་དེ་གང་ལ་གང་འཚམ་བཤད་སོང་བ། ང་རང་ཁ་དེ་ཏོག་ཙམ་འཇོག་སོང་དེ་མ་གཏོགས་པ་གི་ད་དེ་སོ་ཙམ་ཡིན་པ་འདྲ་བསམ་ཟེར། མ་གཞི་ཡང་བསྐྱར་ཉན་ཡག་མ་སོང་ད། དེ་ནས་མ་དེང་སང་སྒྲ་སྡུད་འཕྲུལ་འཁོར་ནང་དུ་ཅོག་ཤོག་དུས་དེ་ནས་ཡང་བསྐྱར་ཉན་ཡག་ལ་དེ་ནས་སྟབས་བདེ་པོ་ཡོད་རེད། དེ་ཡིན་ནས་ཉན་ཡག་མ་སོང་། ཡང་གཞན་དག་ལ་ཡེངས་བསྡད་ནས། དེ་ཟེར་ནས་ད་དེ་ཧ་ལམ་བཤད་སོང་། ད་འདི་རྟེན་འབྲེལ་ད་དེ་ཡིན་དུས་ད་ཡང་བསྐྱར་ད་དུང་དཀར་པོ་ཁྱེད་ལ་ལན་གསུམ་ཟེར་བ་ནང་བཞིན་ང་ཚོས་དེ་ནས་གསོ་སྦྱོང་ལ་སོགས་པ་འཚོགས་པའི་གནས་སྐབས་སུ་ལ་ཐེངས་གསུམ་ཐམ་པ་འདོན་དགོས། བཟང་ཕྱོགས་ལ་སོགས་པ་ཟེར་བའི་གནས་སྐབས་སུ་ལ་མགོ་གཞུག་ཐེངས་གསུམ་ཐམ་པ་ཟེར་དགོས་པ། ད་དེ་དཀར་པོ་ཆེ་ཡིན་པའི་སྐད་ཆ་བཤད་འདུག་ཡོད་རེད། དེ་ནང་བཞིན་ཞིག་གི་ང་ཚོས་ཡང་བསྐྱར་དེ་ཟེར་དེ་ཡིན། ད་འདི་རྟེན་འབྲེལ་གྱི་རིགས་པ་དེ་རྟེན་འབྲེལ་འགྲོ་སྟངས་ལ་བསམ་བློ་ཡག་པོ་ཞིག་བཏང་དགོས་རེད་ལོ། དེ་ནས་ང་རང་ཚོས་ཁ་སང་བཤད་ཡག་དེ་ད་མང་པོ་ཡང་བསྐྱར་ཡང་བསྐྱར་མང་པོ་བཤད་དེ་རེད། དངོས་གནས་ཁོ་རང་བཟོ་ཡག་དེ་དཔའ་བོ་གཙུག་ལག་ཕྲེང་བ་སྤྱོད་འཇུག་གི་འགྲེལ་བ་ཟབ་རྒྱས་མཐའ་ཡས་པའི་རྒྱ་མཚོ་ནང་དུ་གསུང་ཡག་དེ་རེད། དེ་ཏུ་དེ་འབྱུང་བ་རྟེན་འབྲེལ་གྱི་མཚན་ཉིད་ལབ་འདུག་ད་དེ་མ་ཕལ་ཆེར་ཤེས་རབ་ལེའུ། དེ་ནི་ལེའུ་དགུ་པ་དེའི་གི་ནང་དུ་ན་ཡོད་བསམ་སོང་། ད་ཚིག་ཉུང་ཉུང་ཞིག་ཡོད་རེད། དེ་རིང་ཞིག་ལྟ་ཡག་འདྲ་མ་སོང་། སྔོན་མ་འདྲ་བོ་ཡིན་ན་ད་ངས་དཔེ་ཆ་ཨོ་ཙི་བལྟས་རེད། ད་དྲང་མོ་ཞིག་ད་བལྟས་ཡོད་མ་རེད། དེ་རེད། དེ་དོན་ཡང་ང་མིག་འཕྲོ་བརླག་སོང་ར་ལྟ་ཐག་ཆོད་ནས། དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་སོགས་བཅད་ནས་ཡག་པོ་ལྟ་ཡག་སོང་མ། ཁ་སང་དེ་རིང་ཞིག་ལྟ་ཡག་མ་སོང་དེ། སོགས་བཅད་ནས་ནི་ཡང་ལས་ཀ་ཐེ་བ་མང་པོ་ཞིག་གཏོང་བསྡད་ཀྱི་འདུག་བ། དེ་ནས་གང་ཞིག་ད་ཕན་ཤེས་ཡོད་མེད་ཧ་གོ་མི་འདུག་གནོད་ཀྱི་ཡོད་མེད་ཧ་གོ་མི་འདུག་མཚམས་མཚམས་ཅིག་བྲོས་འདུག་དགོས་ཀྱི་འདུག་བ། དེ་ནས་འགྲོ་མགོན་བཀའ་བརྒྱུད་ཀྱི་གྲྭ་བ་ཞིག་ཕར་ཐེ་ཝན་ལ་ཡོད་རེད། ད་རྒྱ་ལ་རེད་དེ། དེ་ནས་འགྲོ་མགོན་ཚང་གི་གདམས་ངག་ད་གལ་ཆེ་ཤོས་དེ་ཉིད་ལ་ལྔ་ལྡན་ལབ་ར། བྱང་ཆུབ་ཀྱི་སེམས། དེ་ནས་ཡི་དམ་གྱི་ལྷ། དེ་ནས་བླ་མ། དེའི་སྟེང་དུ་ཕྱག་ཆེན། དེའི་སྟེང་དུ་བསྔོ་བ། དེའི་རྣམ་པ་ལྔ་བརྩི་བཞག་པ་དེ་ཉིད་ལ་ཕྱག་རྒྱ་ཆེན་པོ་ལྔ་ལྡན་ལབ་ར། ལྔ་ལྡན་གྱི་ཁྲིད་ཡིག་ཞིག་བྲི་རོགས་གྱིས་ཟེར་ནས་ཅང་ནས་བསྡད་བཅུག་གི་མི་འདུག་ད་ནི་ལོ་མང་པོ་རེ་ཅིག་རེད་སོང་ད། འདི་ད་ཡང་དེ་གཅིག་བྲིས་ད་བྲིས་ཤོག་རེད། མང་ཆེ་བྲིས་ཤོག་རེད། མང་ཆེ་སེམས་མེད་ཕར་ཆེ་བ་ད་བྲིས་ཤོག་རེད། དེ་ཡང་ལེགས་བཅོས་བཏང་ནས་གཅིག་བལྟས་མ་བསྡད་ནས་འགྲིག་མ་སོང་། ཁ་སང་ཤ་དུ་སོགས་བལྟས་དེ་ད་ཁ་སང་ཕལ་ཆེར་མཐའ་ཤོག་པོ་སྐད་ཆ་འདྲ་བོ་རེད། ཚང་མ་ད་ག་འདྲ་ཆགས་ཡོད་མེད་ཧ་མ་གོ། དུ་ཚོ་ལ་བལྟས་ནས་དེ་ལྟ་ས་མ་སོང་དེ་རེད། ད་དེའི་ནང་དུ་ན་ཡོད་རེད། ཤེས་རབ་ལེའུ་ནང་ལ་ཡོད་རེད། དེ་ཏུ་དེ་འབྱུང་བ་རྟེན་འབྲེལ་གྱི་མཚན་ཉིད་ལབ་ཡོད་རེད། ད་གོ་དོན་དངོས་གནས་དེ་ནི་དེ་རེད། དེ་ནས་འདིའི་ནང་ནས་རིགས་པ་འཕེན་ཤོད་ཡ་ཚང་མ་གཞི་རྩ་བཤད་བསྡད་ཡ་དེ་དེ་རེད། གང་ཟག་རྟེན་འབྱུང་མ་ཡིན་པའི་ཆོས་ཀྱི་ཡོད་པ་མ་ཡིན་ནོ་ཟེར། ང་ཚོའི་རྩ་བ་ཤེས་རབ་ནང་ནས་ཁ་སང་ལུང་འཕངས་དེ་ཡིན་པ། དེའི་གི་ཐད་ནས་མང་པོ་ཞིག་བཤད་དེ་ཡིན་པ། དོན་དག་རྡོག་རྡོག་བོ་དེ་དེ་རེད། ད་རྟེན་འབྲེལ་གྱི་རིགས་པ་ཁོ་རང་དངོས་གནས་བཤད་བསྡད་ཡ་དེ་དང་གོ་དོན་ཚང་མ་དེ་དེ་རེད། བསྒྲུབ་བྱ་དང་བཅས་པ་ཟེར་ནས་གྲུབ། ད་དེ་འདྲ་རིགས་པས་སྒྲུབ་ཡོང་གི་གྲུབ་པ་དང་བཅས་པ་ཟེར་ནས་འདུག་བ། དེ་ནང་ལོགས་ལ་དེ་རེད། དེ་རེད། ད་དེ་ནས་དེ་ནས་ཏུ་དེ་འབྱུང་བ་རྟེན་འབྲེལ་གྱི་མཚན་ཉིད་ཡིན་དུས་ད་ཚང་མ་ཏུ་དེ་བཟུང་ཡོད་རེད་ལོ། ད་ནི་ང་ཚོས་རིང་པོ་དང་ཐུང་ཐུང་དང་ད་ག་འདྲ་ཞིག་ཡིན་པ་ཡིན་ན། ཆེ་པོ་ཡིན་ན་ཡང་འདྲ། ཆུང་ཆུང་ཡིན་ན་ཡང་འདྲ། ཡག་པོ་དང་དེ་ནས་ད་ངན་པ་ཟེར་བ་ནང་བཞིན་ད་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཚང་མ་ཏུ་དེ་ནས་འབྱུང་གི་རེད། ཏུ་དེ་འབྱུང་བ་རྟེན་འབྲེལ་གྱི་མཚན་ཉིད་ལབ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་གཅིག་ལ་མ་ལྟོས་པ་ཞིག་གཅིག་གྲུབ་རོགས་བྱེད་དགོས་མ་རེད། དེ་རེད་ད། མདོར་ན་དེ་ནས་ཨ་ཕ་མེད་ན་དེ་ནས་སྤུ་གུ་གྲུབ་རོགས་ཟེར་བ་ཟེར་རོགས། སྤུ་གུ་གྲུབ་རོགས་ཟེར་ཕྲུ་གུ་གྲུབ་དགོས་མ་རེད། ཨ་ནི་སོ་སོའི་གི་ཕྲུ་གུ་བུ་མེད་པ་དབང་དུ་བསམ་བློ་བཏང་ན་དེ་ནས་ཨ་ཕ་ཟེར་ཡ་དེ་གྲུབ་རོགས་བྱེད་གི་ཡོད་མ་རེད། དེ་འདི་ཚོ་ཚང་མ་ཐམས་ཅད་ལྟོས་ཏེ་འབྱུང་བ་རྟེན་འབྲེལ་ཟེར་དེ་ཡ་དེ་རེད། ད་རྟེན་འབྲེལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཆོས་ཐམས་ཅད་ད་དེ་ནས་རྟག་ཆད་ཀྱི་མཐའ་ལས་གྲོལ་བ་རེད་ཟེར་ནས་ཁ་སང་ང་ཚོས་དེ་བཤད་སོང་། ཨོ་ད་དེ་ཡིན་དུས་ངས་ད་ལྟ་དངོས་གནས་ཡང་བསྐྱར་དང་ཡང་བསྐྱར་བཤད་བསྡད་བཤད་འདོད་པ་གང་ཟེར་ན། འདི་གི་རྟེན་འབྲེལ་གྱི་དོན་དེ་ཉིད་ལས་རག་ད་ནི་བསམ་བློ་ཡག་པོ་གཏོང་ལོ། འདི་ཚོའི་གི་རིགས་པ་དེ་ཚོ་ཐམས་ཅད་ག་ཤེད་ཅིག་ནས་བཤད་དེ་ཟེར་དགོས་གི་མ་རེད། ང་ཚོས་ད་ལྟ་གང་ལ་གང་འཚམ་ཞིག་གི་ངོ་སྤྲད་ནས་ལབ་ཚར་སོང་། དེ་སོ་སོའི་དུས་རྒྱུན་དེ་ནས་ང་ཚོས་འགྲོ་འཆག་ཉལ་ལོག་གི་ཉལ་འདུག་གི་སྤྱོད་ལམ་གང་གི་སྐབས་ཡིན་ན་ཡང་དེ་བལྟས་དེ་ནི་ཏག་ཏག་འགྲིག་འགྲོ་གི་རེད། བསམ་བློ་བཏང་དེ་ནི་དེ་ལས་དཔེ་ཆ་བཅག་དགོས་གི་མ་རེད། ཁོ་རྟེན་འབྲེལ་རེད་ཡིན་འདུག་མི་འདུག་དེ་ནི་ཏག་དེ་ནི་འགྲིག་གི་རེད་བ། དེ་རེད། དེའི་ནང་ལོགས་ནས་ཡང་མཚམས་མཚམས་ང་ཚོས་འདི་འདྲ་བྱེད་ཀྱི་རེད། ད་ཅིག་དང་པོ་ནས་གྲུབ་གྲུབ་མ་འདྲ་བོ་ཞིག་བསམ་བློ་བཏང་ཆོག་གི་ཡོད་རེད། དཔེར་ན་དེ་ནས་དཔེར་ན་མི་གཅིག་དེ་ནས་ང་ཚོས་ད་ལྟ་འདི་ནང་ན་དེ་ནས་ཕ་ཡུལ་ཁམས་ཡིན་མཁན་ཨ་མ་རྒན་མོ་ཞིག་འགྲོགས་བསྡད་མཁན་འདུག་བ། འདི་ད་ལོ་ཆེན་པོ་ཡིན་པ་དང་པོ་ནས་གྲུབ་བསྡད་པ་འདྲ་བོ་བསམ་བློ་བཏང་གི་རེད། ང་ཚོས་ཀྱི་མོ་ག་ཚད་རེད་ཟེར་ནས་ལོ་ཆེན་པོ་རེད་ཟེར་དང་པོ་ནས་ང་ཚོས་ལབ་ཤོག་གི་རེད། ཡིན་ནའི་ག་རེ་བསམ་བློ་བཏང་ཤོག་རེད་ཟེར་དུས་དེ་ང་ཚོ་ལོ་ཆུང་ཆུང་ཡིན་པ་འདི་ནང་ལ་མི་ཡོད་པ་ག་ད་ནི་ཚང་མ་ལོ་ཆུང་ཆུང་ར། མོ་ལ་ལྟོས་ནས་ལོ་ཆུང་ཆུང་ར། ད་དེ་གཞིར་བཞག་ནས་བཤད་འདུག་ཡོད་ཡོད་རེད་ད། རེད་མ་གཏོགས་མོ་90%་ཙམ་ནང་ད་ཡས་མས་འགྲོ་གི་ཡོད་ཟེར་ར། དེ་ལྷག་ཙམ་འགྲོ་གི་མི་འདུག་བ། དེ་ལས་ལྷག་ཙམ་ལོ་100་ལྷག་ཅན་ཞིག་ཐོན་བསམ་བློ་བཏང་བ་ཡིན་ན་དེ་མོ་ལོ་ཆེ་བ་ཆེ་བ་མ་རེད་བ། དེ་རེད་ཡོད་ཡ། རེད་དེ་ཡིན་ན་ཡང་ད་ང་ཚོའི་ཁོར་ཡུག་འདིའི་ནང་ལོགས་ལ་མོ་ལས་ལོ་ཆུང་བ་མང་པོ་ཞིག་ཡོད་པ་ཡིན་དུས་དེ་ནས་དང་པོ་ནས་དེ་གྲུབ་ནས་གྲུབ་གྲུབ་མ་འདྲ་བོ་ཞིག་བཟོས་ནས་མོ་ལོ་ཆེ་བ་རེད་ཟེར་ནས་ང་ཚོས་བསམ་བློ་བཏང་ཆོག་གི་རེད། ད་དེ་འདྲ་བསམ་བློ་བཏང་སྟངས་མང་པོ་ཞིག་ཡོད་རེད་དེ། ཡིན་ན་ཡང་དེ་གསར་དུ་བསམ་བློ་བཏང་མ་བཏང་གི་ཁྱད་པར་གང་ཡང་མ་རེད། གང་ལྟར་དེ་ཡང་ལྟོས་ཏེ་འབྱུང་བ་ཟེར་ན་ཡིན་ད་གཅིག་ལ་བརྟེན་ནས་གཅིག་བཏགས་བསྡད་ཀྱི་ཡོད་རེད། ད་དེའི་གི་སྐོར་དེ་ཡིད་ལ་ཡག་པོ་ཞིག་བཞག་ད་དེ་བོ་རྟེན་འབྲེལ་གྱི་རིགས་པ་ཟེར་ཡ་འདི་དབུ་མའི་རིགས་པ་ཡོངས་རྫོགས་ཀྱི་རྩ་བའམ་གཞི་རེད། རིགས་ཆེན་ལྔ་གི་རྩ་བ་ཡང་དེ་རེད། དེ་རེད། ཨོ་ཡ། དེ་ཡིན་དུས་དེ་ནས་ཁ་སང་ང་ཚོས་ཀྱི་རྟག་ཆད་རྟེན་འབྲེལ་གྱི་རིགས་པ་ཡིན་ན་རྟག་ཆད་ཀྱི་མཐའ་ལས་གྲོལ་བ་རེད་ཟེར་ཟེར་ད་དེ་ན་བཞག་བཞག་ཡིན་པ་དེ་ཟེར། རྟག་མིན་ཆད་མ་ཡིན་ཞེས་སོ་ཟེར་དེ་ན་བཞག་པ་རེད། ད་ང་ཚོས་དེ་རིང་གི་བཤད་ས་དགག་པའི་གཏན་ཚིགས་དེ་ཚོ་ལ་ཐུག་ཡོང་རེད། ད་དགག་པའི་གཏན་ཚིགས་ནས་བཤད་གི་ཡིན། ཁྱེད་རྣམ་པས་དཔེ་ཆ་དེ་གཟིགས་ཤོག་ཨ། དེ་ནས་དགག་པའི་གཏན་ཚིགས་ལ་དེ་ནས་ནང་གསེས་རྣམ་པ་བཞི་ཐམ་པ་ཡོད་རེད་ལབ་རེད། ད་འོ་ཏག་ཏག་ད་འདི་གལ་པོ་ཆེ་ཡིན་དུས་དེ་ནས་འདིའི་གི་ཚིག་ཕལ་མོ་ཆེ་དེ་ཚིག་ཕལ་མོ་ཆེ་ཟེར་མེད་ད། ང་དེ་ནས་རྐུ་མ་རྒྱག་ཡ་ལ་མཁས་པོ་ཡོད་རེད་ཟེར། སྔོན་མ་ཅིག་གོ་མྱོང་། དེང་སང་ཁྱེད་ཚོས་ལབ་གི་ཡོད་མེད་ཧ་མི་གོ་ད། དེ་ནས་མཁན་པོ་སྐལ་བཟང་ཉི་མ་ལ་དེ་ནས་ཁྱད་ཆོས་ཅིག་ཡོད་རེད། གང་ཡིན་ཟེར་དུས་མཐའ་ཚང་མ་མ་བས་པས་ན་སྐད་ག་རེ་ཡིན་ནའི་ཅིག་རྒྱག་འགྲོ་གི་རེད་ཟེར། རྒྱ་གར་སྐད་ཡིན་ནའི་ཅིག་རྒྱག་ནེ་པ་ལ་སྐད་ཡིན་ནའི་ཅིག་རྒྱག་དབྱིན་ཇི་སྐད་ཡིན་ནའི་ཅིག་རྒྱག་ག་རེ་ཡིན་ནའི་ཅིག་བྱེད་ཀྱི་རེད་ཟེར། དེ་ནས་མཁན་པོ་དགའ་དབང་ལ་ཁྱད་ཆོས་ཅིག་ཡོད་རེད་ཟེར། རྩོམ་འདི་ཚོ་དེ་ནས་ཐབས་ཆག་ཞིག་བྲིས་སྤྲད་བཞག་པ་ཡིན་ནའི་ཡར་སྟོབ་ཡར་ཞོག་མར་ཞོག་ཅིག་ཟེར་དུས་ཁྱེད་གོ་ཡག་ཞིག་ཡོད་པ་ཞིག་བཟོ་ཡོང་གི་རེད་ལབ་གི་འདུག་ཟེར། སྔོན་མ་སྔོན་མ་དེ་འདྲས་ལབ་གི་འདུག་ཟེར། དེང་སང་ལབ་གི་ཡོད་མེད་ཧ་གོ་མ་སོང་། དེ་འདི་ང་དེ་འདྲ་ཞིག་འབྲི་ཡག་ལ་དཔེ་མཁས་པ་ཡོད་ར། དེ་ཡར་འབྲི་མར་འབྲི་ཤ་རེད། འདི་ཡི་གི་དངོས་གནས་གཞི་དེ། འདི་ཡི་གི་དངོས་གནས་གི་གཞི་ཨ་མའི་བཤད་གཞི་ཞིག་ཡོད་རེད་བ། ད་དེ་ཁ་སང་ཞུས་པ་ནང་བཞིན་དེ་ནས་རྨ་བྱ་བཟང་བཙོན་གྱི་རྩ་ཤེ་འགྲེལ་པ་མཐིལ་རྒྱན་གྱི་ཚིག་དེ་རེད་ད། ཡིན་ནའི་ད་དེ་ཚང་མ་རེད་ཟེར་ནས་ད་ཚང་མ་མ་རེད། དེའི་བར་ཐག་ལ་ཡང་ངས་སྟོབས་ནས་ཡར་འབྲི་མར་འབྲི་མང་པོ་ཞིག་ཁོ་རང་ཞིག་འབྲི་ཡོད་པ་རེད་བ། དེ་རེད། འོ་དེ་རེད། དེ་ངས་ཡང་ནས་ཡང་དུ་གང་བྱས་ནས་བཤད་བསྡད་ཀྱི་ཡོད་ཟེར་དུས། རྨ་བྱ་བཟང་བཙོན་དེ་དཔེ་མེད་དེ་ནས་ཐལ་འགྱུར་བ་གི་ལུགས་ལ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་ན་སྔོན་མ་བོད་ལ་དེ་ནས་དབུ་མའི་གཞུང་དར་རེད། མཁན་ཆེན་ཞི་བ་འཚོ་ཁྲི་སྲོང་ལྡེ་བཙན་དུས་ནས་དར་རེད་དེ། ཡིན་ན་ཡང་དེའི་གནས་སྐབས་སུ་ལ་དབུ་མ་གི་ལུགས་སྲོལ་དེ་རང་རྒྱུད་པའི་ལུགས་དུ་དར་བསྡད་རེད་བ། དེ་ནས་མཁན་ཆེན་ཞི་བ་འཚོ་ཁོ་རང་རང་རྒྱུད་པ་རེད་བ། དེ་ནས་བཟུང་སྟེ་རང་རྒྱུད་པའི་ལུགས་དུ་དར་བསྡད་པ་རེད། དེ་ནས་རྗེས་མ་དབུ་མ་ཐལ་འགྱུར་བ་ཟེར་ནས་བཟོ་ཤོག་མཁན་དེ་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་པ་ཚབ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་གཉིས་རེད་བ། དེ་གཉིས་རེད། དེའི་ནང་ལོགས་ནས་ཀྱང་ད་དུང་ཤུགས་ཆེ་སྒོ་ནས་ཚུལ་ཁྲིམས་རྒྱལ་བ་དེ་པ་ཚབ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་གི་ཤུགས་རྐྱེན་ཆེ་བ་འདྲ་བོ་ཞིག་ཡོད་རེད། ད་ལྟ་ང་ཚོས་དེ་ནས་དབུ་མ་འཇུག་པ་བཤད་བསྡད་ཡག་དང་བློ་ལ་བཟུང་བསྡད་ཡག་གི་རྩ་བ་ཞིག་འདུག་བ། དེ་ད་འགྱུར་མང་པོ་འདྲ་ཡོད་ཡིན་པ་འདྲ་བོ། དེ་ནི་ནག་ཚོགས་ང་ཚོས་ངས་ཤེས་པ་ལ་ནག་ཚོགས་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་གི་བསྒྱུར་བ་ཞིག་དང་པ་ཚབ་ལོ་ཙཱ་གི་དེ་ནི་བསྒྱུར་བ་ཞིག་དང་གཉིས་ཐམ་པ་ཡོད་རེད་བ། ནག་ཚོགས་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་རེད། ད་ཅིག་པ་ཚབ་ལོ་ཙཱ་ཅིག་རེད། ད་རྗེས་སུ་ཡང་ཚིག་ཏིག་ཟེར་ན་མིང་དེ་འཕྲོག་ཟེར་རེད། དེ་རེད། ད་དེ་ཡིན་དུས་དེ་གཉིས་ནང་ལོགས་ནས་དེ་ནས་ནག་ཚོས་འགྱུར་དེའི་སྟེང་དེ་གཉིས་ལ་ཞེ་དྲག་འགྲེལ་བཤད་ཀྱི་ལུགས་སྲོལ་དུ་མ་སོང་རེད་བ། དེ་ནས་པ་ཚབ་ལོ་ཙཱ་བ་ག་དེའི་གི་འགྲེལ་བཤད་དེ་དེ་ནས་རྒྱུན་ཆེ་བ་སོང་བ་རེད། ད་ལྟ་ང་ཚོ་བཤད་བསྡད་ཡ་ད་པ་ཚབ་ལོ་ཙཱ་བ་གི་འགྱུར་རེད། དེ་ཡིན་དུས་དབུ་མ་འཇུག་པ་བཤད་བསྡད་ཡ་ད་བློར་བཟུང་བསྡད་ཡ་དེ་དེ་རེད། པ་ཚབ་ལོ་ཙཱ་བ་ལ་དེ་ནས་སློབ་མ་གཙོ་བོ་ཞིག་གི་བཞི་སོང་ར། ཚིག་ལ་མཁས་པ་དང་དོན་ལ་མཁས་པ་དང་ཚིག་དོན་གཉིས་ཀ་ལ་མཁས་པ་དང་གཉིས་ཀ་ལ་མི་མཁས་པ་ཟེར་བ་ཞིག་གི་རྣམ་པ་བཞི་སོང་ར། ཞང་ཐང་ས་པ་ཟེར་ཡ་དེ་གཉིས་ཀ་ལ་མི་མཁས་པ་ཟེར་ཡ་རེད། ཡིན་ན་ཡང་དེ་ཉམས་ལེན་མཁས་ཤོས་དེ་རེད་ཟེར་གི་འདུག་བ། ཁོ་ཉམས་རྟོགས་ཡོན་ཏན་སྤྲང་མོ་ཡོད་ས་ར། ཡིན་ནའི་དེ་ནས་སྟོང་ཉིད་དོན་དུ་ཞེ་དྲག་མ་ཤེས་ཡིན་ཟེར་བ། གང་རེད་ན་ད་དེ་དེ་འདྲ་བཤད་ཡ། དེའི་ནང་ལོགས་ནས་དེ་ནས་ཚིག་དོན་གཉིས་ཀ་ལ་མཁས་པ་དེ་རྨ་བྱ་བཟང་བཙུན་ཟེར་རེད། དེ་རེད་ད། དེ་ནས་དབུ་མའི་ཚིག་ལ་ཡང་མཁས། དོན་ལ་ཡང་མཁས། དབུ་མ་ཐལ་འགྱུར་བ་གི་ད་གཉིས་ཀ་ལ་མཁས་པ་དེ་རྨ་བྱ་བཟང་བཙུན་དེའི་གི་གསུང་རེད། དེ་ངས་གཞི་ལ་བཞག་དགོས་པའི་རྒྱུ་མཚན་ཡང་དེས་བཞག་པ་ཡིན། འདི་ཚོ་ལ། དེ་ནས་མ་གཏོགས་ང་ཚོས་དེ་མིན་དངོས་གནས་རང་ལུགས་ལ་བསམ་བློ་བཏང་བསྡད་པ་ཡིན་ན། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་ཤེས་བྱ་ཀུན་ཁྱབ་ཀྱི་རྒྱུ་མཚན་ཉིད་ཐེག་པའི་རྣམ་གཞག་ཡོད། དེའི་ནང་དེ་ད་དུང་གོ་བདེ་བ་འདྲ་བོ་ཞིག་འདུག་སྤྱིར་བཏང་སྟབས་བདེ་བ་གོ་བདེ་བ་འདྲ་བོ་ཞིག་འདུག་སྟེ། ཡིན་ནའི་རྐང་བཙུགས་རྨ་བྱ་བཟང་བཙུན་དེ་གཞི་ལ་བཞག་ནས་བཟོས་བསྡད་པ་ཡིན། ཁོ་གང་ཟེར་ན་ང་ཚོ་དབུ་མ་གི་གཞུང་ནང་ཐལ་འགྱུར་བ་གི་ལུགས་གཞིར་བཞག་པ་ཡིན་ན་རྨ་བྱ་བཟང་བཙུན་དེ་དཔེ་མེད་གལ་ཆེན་དུ་ཅིག་ཆགས་འགྲོ་བ་ད་དེ་རེད། དེ་རྒྱབ་རྒྱབ། ད་དེའི་ནང་ལོགས་ལ་ཡིན་ནའི་དགག་པ་རིགས་པ་བཞི་དེ་ཚོ་ཐམས་ཅད་བཤད་པ་ཡོད་རེད་ཟེར་ན་ཡོད་རེད་དེ། ཡིན་ནའི་དགག་པ་རིགས་པ་བཞི་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ལུང་དྲངས་ནས་བཤད་ཡོད་མ་རེད། ད་ཡང་བཤད་ཡོད་མ་རེད། ང་གིས་དེ་ནས་དབུ་མ་རིན་ཆེན་སྒྲོན་མེའི་ནང་ལོགས་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱི་གསུང་དེ་ཚུར་བསྐོར་ཡོང་ནས་འདི་ནང་ནས་བཞག་བཞག་པ་ཡིན། དེ་རེད། གཞི་ཨ་མ་དང་དེ་ནས་ལྷིར་ཐལ་འབྱིན་ཟེར་བཞག་དེའི་སྟེང་དེ་ཉིད་ལ་གཞི་ནང་ནས་ཚུར་འཁོར་ནས་ཁ་གསབ་ཟེར་ནས་ཡང་འདྲ་ལེགས་རྒྱུ་འདྲ་བོ་བཏང་བཞག་པ་དེ་རེད། འོ་ཡ། དེ་ཡིན་དུས་དགག་པ་གཏན་ཚིགས་བཞི་ནི་ཟེར། ད་དགག་པ་གཏན་ཚིགས་ཟེར་དགོས་ཡ་དེ་འདི་དང་པོ་ནི་སྟོང་པ་ཉིད་ཡིན་པ། དེ་ནི་དངོས་པོ་མེད་པར་དགག་ཤོག་གི་ཡོད་རེད། དང་པོ་ནི་དགག་ཤོག་གི་ཡོད་རེད། སྤྱིར་བཏང་དེ་ནི་ད་ལྟ་ཁ་སང་གོང་ནས་བཤད་ཡག་གི་དེ་ནི་རྟེན་འབྲེལ་ཆེན་པོའི་རིགས་པ་ཡིན་ན་ཡང་སྟོང་པ་ཉིད་ཀྱི་དོན་དངོས་པོ་མེད་པར་དགག་གི་ཡོད་རེད་ཟེར་ན་དེ་ལྟར་100%་ཐམ་པ་དགག་གི་ཡོད་རེད་དེ། ཡིན་ན་ཡང་དེ་ནི་རྟེན་འབྲེལ་ཆེན་པོའི་རིགས་པ་གི་གནས་སྐབས་སུ་ལ་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཏེ་ཟེར། ད་རེས་གལ་སྲིད་སྣང་ཙམ་ཞིག་སྐྱེ་ཤོག་གི་ཡོད་ར། རྟེན་འབྲེལ་ཡིན་པ་ཞིག་བཤད་ཤོག་ཡོད་ར། རྟེན་འབྲེལ་ཡིན་པ་ཞིག་བཤད་པའི་རྒྱུ་མཚན་ལ་བརྟེན་ནས་དེ་སྒྲུབ་པ་རིགས་པ་ལ་སོང་། འདི་ཚོ་ཐམས་ཅད་ཀྱི་དང་པོ་ནས་སྐྱེ་མེད་ཀྱི་དོན་བཤད་པ་ཡིན་པ་སོང་ཙང་དགག་པ་རིགས་པ་ཟེར་བ་ཞིག་གི་ནང་གསེས་ན་དགག་པ་རིགས་པ་ཟེར་མིང་བཏགས་བཞག་པ་རེད། ད་དགག་པ་རིགས་པ་དེ་ཉིད་ལ་ནང་གསེས་མ་འདྲ་བ་གི་རྣམ་པ་བཞི། དེ་ནས་རིགས་པ་རྣམ་པ་བཞི་ཡོད་རེད་བ། དེ་ཡིན་དུས་དགག་པ་གཏན་ཚིགས་བཞི་ནི། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཟེར། ད་དགག་པ་གཏན་ཚིགས་རྣམ་པ་བཞི་པོ་དེ་ག་རེ་ནང་དུ་གསུངས་ཞེ་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་དབུ་མ་རིན་ཆེན་སྒྲོན་མེ་རུ་གསུངས་ཀྱི་ཡོད་རེད་ཟེར། ད་དེ་ཐམས་ཅད་ལ་རེ་རེ་དགག་པ་རིགས་པ་རྣམ་པ་བཞི་ཡོད་ར། དེ་ལ་ལུང་མ་འདྲ་བ་རེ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 ་ཞིག་གི་རིགས་པ་བཞི་དེ་ནི་ལུང་མ་འདྲ་བ་བཞི་འཕངས་ནས་བཞག་བཞིན་ཡོད། ད་འདི་དེ་འདྲ་ཟེར་དགོས་པའི་རྒྱུ་མཚན་དེ་སོགས་བྱས་ནས་དེ་ནི་ལེགས་ལྡན་འབྱེད་ཁོ་ཚོའི་གསུང་ཡིན་པ་ཡིན་ན་དབུ་མ་གི་སློབ་དཔོན་དཔེ་སྐད་གྲགས་ཆེན་པོ་རེད་བ། ཁོ་ཚོའི་གི་ཚིག་དེ་ཚོ་ཡག་གི་ར། དེ་ནི་སྟབས་བདེ་བོ་འདྲ་ཡོད་པའི་ཟེར་ཏེ་དེ་ནི་བཞག་བཞག་པ་ཡིན། དེ་རེད། ད་དགག་པ་རིགས་པ་བཞི་ཟེར་ཏེ། ད་དགག་པ་རིགས་པ་བཞི་དེ་ལ་དེ་ནི་འདི་ཡང་འདི་ལ་འདི་འདྲ་ཞིག་ཡོད་རེད་ད། དེ་ནི་ད་དཔྱད་གཞི་ཞིག་ཡོད་རེད་བ། དཔྱད་པ་དཔྱད་བྱེད་ཀྱི་གཞི། ད་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པ་དེ་ཉིད་ཀྱི་དཔྱད་གཞི་གཞི་ཞིག་ཡོད་རེད་བ། དཔྱད་གཞི་གཞི་དེ་ཁ་སང་འདི་གི་དེ་ནི་ཚིག་དེ་ད་ལྟ་འགྲེལ་དང་འགྲེལ་མ་སོང་། དེ་ནི་རྩ་ཚིག་ཡར་གོང་ནས་འགྲོ་ཚར་སོང་བ། སྣང་བའི་དངོས་པོ་འདི་ཡང་ནི་ཟེར་ཡ་ཞིག་ཡོད་རེད་བ། ད་དཔྱད་གཞི་དེ་རེད་ད། དཔྱད་གཞི་དེ་དེ་རེད། སྣང་བའི་དངོས་པོ་འདི་ཡང་ནི་ཟེར། ད་འདི་ནི་རིགས་པ་རྣམ་པ་བཞི་བཤད་ཡིན་གི་ཡོད་རེད་བ། རིགས་པ་རྣམ་པ་བཞི་དེ་གི་དེ་རིགས་པ་རྣམ་པ་བཞི་དེ་དེ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པ་དེ་དཔྱད་གཞི་གི་གཞི་དེ་གང་རེད་ཟེར་ན། སྣང་ཙམ་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་རེད་བ། འོ་ཡ། ད་དེ་རེད། ང་ཚོས་གི་དེ་ནས་གཅིག་གི་དབང་དུ་བསམ་བློ། དགག་གཞི་གི་དབང་དུ་བསམ་བློ་བཏང་བ་ཡིན་ན་ནི་ལྷན་སྐྱེས་ཀྱི་ཆ་དེ་རེད་བ། ད་ལྷན་སྐྱེས་ཀྱི་དེ་ད་དེ་ནས་དངོས་ཡོད་དེ་འཛིན་དངོས་གཞི་དེ་རེད། དེ་ལ། ད་དེ་ཡིན་དུས་འདིའི་གི་དངོས་པོ་དེ་ཉིད་ལ་ག་རེ་ཡོད་རེད་ཟེར་དུས་གསུམ་ཡོད་རེད་ལོ། དེ་རེད། ད་འདི་ལ་དེ་ནི་གསུམ། དངོས་པོ་དཔྱད་གཞི་ཁོ་རང་གི་ལ་དེ་དཔྱད་གཞི་གི་དངོས་པོ་དེ་ཉིད་ལ་གསུམ་ཡོད་རེད་བ། དཔྱད་གཞི་དངོས་པོ་དེ་ཉིད་ལ་གསུམ། ད་མཛུབ་མོ་སྟོན་སྟངས་ལ་ཡང་གཟབ་གཟབ་མ་བྱས་ནས་མཚམས་མཚམས་རྙོག་དྲ་སྐྲག་མོ་བཟོ་གོ་རོ། ང་ལ་སྔོན་མ་དེ་ནི་མི་འགྱུར་རིན་པོ་ཆེ་གཟབ་གཟབ་ཟེར་ནས་བསླབས་སོང་། དེ་རེད། ཁྱོད་རང་དེ་ནི་མཛུབ་མོ་སྟོན་པའི་གནས་སྐབས་སུ་ལ་དབྱིན་ཇི་དེ་ཚོའི་སྔོན་ལ། དེ་ནི་གསུམ་སྟོན་དུས་ག་འདྲ་བྱས་ན་འགྲིག་གོ་རེད། མཛུབ་མོ་གཉིས་སྟོན་པའི་གནས་སྐབས་སུ་ལ་ངེས་པ་ཅན་དུ་འདི་འདྲ་གྱིས་ཟེར། ལག་པ་སྔོན་དུ་མ་གཏོང་ཟེར། ཨ་འདྲ་བྱས་ན་སྡུག་ག་ཞིག་ལ་གོ་འགྲོ་རེད་ཟེར། ད་དུང་གོ་གོ་ཟེར་ན་དེ་ལས་སྡུག་རེད་ཟེར། གོ་བ་ད་སྡུག་ཡ་ཆགས་ཡོད་མ་རེད། རེད་དེ། མི་འགྱུར་རིན་པོ་ཆེ་དཔེ་གཟབ་གཟབ་ཟེར་ལབ་སོང་། དངོས་གནས་ཞེད་སྣང་ཚ་བོ་བཟོ་གི་རེད། ད་མཚམས་མཚམས་དཔེ་ཞེད་སྣང་ཚ་བོ་བཟོ་གི། དོན་དག་མེད་ས་ལ་ཞེད་སྣང་ཚ་བོ་བཟོ་གི་རེད། དེ་གཟབ་གཟབ་ཟེར་དགོས་འདུག་ཡ་ཡ། དེ་རེད། ད་དེ་ཡིན་དུས་དེ་ནས་ད་ང་མཛུབ་མོ་ལག་པ་སྔོན་ཕར་གཏོང་དགོས་རེད། ད་གསུམ་ཐམ་པ་ཡོད་རེད། ད་དངོས་པོ་ཆོས་ལ་གསུམ་ཡོད་རེད་བ། གསུམ་དེ་ག་རེ་རེད་ཟེར་དུས་ང་ཚོ་རྟག་པར་བཤད་བསྡད་ཡ་རེད། རྒྱུ་འབྲས་ངོ་བོ་ཉིད་གསུམ་ཟེར་ཡ་དེ་རེད་ལོ། ཆོས་ཟེར་ཡ་དེ་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བ་ཡིན་པ་སོང་ཙང་རྒྱུ་ཞིག་ཡོད་རེད་བ། ཕ་འདྲ་མ་ཡིན་ན་རྒྱུ་རེད་བ། བུ་བུ་མོ་འདྲ་བོ་ཡིན་ན་འབྲས་བུ་རེད་བ། དེ་དུས་རྒྱུ་འབྲས་ཟེར། ད་རྒྱུ་དང་འབྲས་བུ་ག་རེ་ཡིན་ནའི་ངོ་བོ་ཞིག་ཡོད་རེད་བ། ང་ཚོ་ད་འདི་འདྲ་ཟེར་ན་འགྲིག་གི་མ་རེད། ཡིན་དེ་ཕོ། ཙོག་གཅིག་བཏང་ན་ད་འགྲིག་གི་མི་འདུག་ག་ད། མ་ཁ་བསྐོར་ན་འགྲིག་གི་ད་དབྱིན་ཇི་ལུགས་སྲོལ་རེད་ད། ད་དེ་འདི་གཅིག་ད་དེ་ག་རེ་ཟེར་ན་ངོ་བོ་ཞིག་ཡོད་རེད། ད་ངོ་བོ་གང་ཟེར་ན་དཔེར་ན་མེའི་ངོ་བོ་དེ་ཉིད་ལ་ང་ཚོས་ཚ་ཞིང་བསྲེགས་པ་བཞག་བསྡད་ཀྱི་རེད་བ། དེ་ནས་ཆོས་ངོ་བོ་དེ་བརླིང་ཞིང་ཞི་བ་ཟེར་བ་ནང་གི་ཡོད། ད་དེ་རྒྱུ་ལ་ཡང་ངོ་བོ་གཅིག་ཡོད་རེད། འབྲས་བུ་ལ་ཡང་ངོ་བོ་གཅིག་ཡོད་རེད། དེ་རེད། ད་ངོ་བོ་མེད་སོང་ན་དེ་ནི་ཆོས་གྲུབ་རོགས་བྱེད་གི་མ་རེད་བ། འོ་ད་དེ་གསུམ་ཡོད་རེད་ལོ། དེ་ཡིན་དུས་རྒྱུ་ཞིག་འདུག་བ། འབྲས་བུ་ཞིག་འདུག་བ། དེ་རྒྱུ་འབྲས་གཉིས་ཀ་ལ་ངོ་བོ་ཞིག་འདུག་བ། ད་དེ་གསུམ་རེད། ད་དེ་གསུམ་དེ་དཔྱད་པ་ལ་རིགས་པ་གསུམ་ཡོད་རེད་ད། རིགས་པ་བཞི་ཡོད་རེད་ད། རྒྱུའི་སྟེང་ནས་བརྟག་དཔྱད་བྱེད་སྟངས་གཅིག། འབྲས་བུ་གི་སྟེང་ལ་བརྟག་དཔྱད་བྱེད་སྟངས་གཅིག། རྒྱུ་འབྲས་གཉིས་ཀའི་ངོ་བོ་ལ་བརྟག་དཔྱད་བྱེད་སྟངས་གཅིག། དེ་གསུམ། ད་དེ་ཡིན་དུས་དེའི་གི་སྟེང་དེ་ཉིད་ལ་དེ་ནི་རྒྱུ་འབྲས་གཉིས་ཀ་ལ་དཔྱད་པ་གཅིག་ཐེ་བ་ག་རེ་ལབ་ཡོང་རེད་ཟེར་དུས་རྒྱུ་འབྲས་གཉིས་ཀ་ལ་དཔྱད་པ་ཟེར་ཡ་དེ་ཆགས་རེད་ད། རྒྱུ་འབྲས་གཉིས་ཀ་ལ། ལག་པ་དེ་དངོས་གནས་བདེ་ད། མཛུབ་མོ་རྒྱབ་ལོག་གཏོང་དུས་བདེ་ཡ་འདྲ་འདུག། འོ་དེ་ཡིན་དུས་རྒྱུ་འབྲས་གཉིས་ཀ་ལ་དཔྱད་པ་ད་དེ་ནི་བཞི་རེད་སོང་ང་། རྒྱུའི་ངོ་བོ་ལ་བརྟག་དཔྱད་དཔྱད་ཚུལ། ང་ཚོས་གི་ད་རྒྱུ་འབྲས་ཟེར་བ་ཞིག་ཡོད་བ། དེའི་རྒྱུ་ངོ་བོ་ལ་བརྟག་དཔྱད་དཔྱད་ཚུལ། དེ་ནས་དེའི་གི་འབྲས་བུ་ལ་བརྟག་དཔྱད་དཔྱད་ཚུལ། རྒྱུ་འབྲས་གཉིས་ཀའི་ངོ་བོ་ལ་བརྟག་དཔྱད་དཔྱད་ཚུལ། དེ་ནས་རྒྱུ་གཉིས་ཀ་ལ་བརྟག་དཔྱད་དཔྱད་ཚུལ། ཡང་རྒྱུ་འབྲས་གཉིས་ཀ་ད་ལྟ་ངོ་བོ་མ་རེད། རྒྱུ་འབྲས་གཉིས་ཀ་ལ་བརྟག་དཔྱད་ཟེར་བ་དེ་འདྲ་ཞིག་གི་བཞི་ཡོད་རེད། དེ་ལ་དགག་པ་རིགས་པ་བཞི་ལབ་རེད་ལོ། དེ་ནས་རྒྱུ་ལ་བརྟག་དཔྱད་བྱེད་པ། འབྲས་བུ་ལ་བརྟག་དཔྱད་བྱེད་པ། རྒྱུ་འབྲས་གཉིས་ཀ་ལ་བརྟག་དཔྱད་བྱེད་པ། རྒྱུ་འབྲས་གཉིས་ཀའི་ངོ་བོ་ལ་བརྟག་དཔྱད་བྱེད་པ། དེ་འདྲ་ཞིག་གི་བཞི་ཡོད་རེད་ད། རིགས་པ་བརྟག་དཔྱད་བཞི་ཡོད་རེད་ད། བརྟག་དཔྱད་བྱེད་དངོས་པོ་བཞི། ད་དེ་མ་གཏོགས་ཡོད་མ་རེད། ཡང་ན་རྒྱུ་རེད། ཡང་ན་འབྲས་བུ་རེད། དེ་གཉིས་ཀ་ལ་ངོ་བོ་ཞིག་ཡོད་རེད། དེ་མ་གཏོགས་ཆོས་ཡོད་མ་རེད། ང་ཚོ་ལ་བཤད་ཡ་ལ་ཤེས་བྱའི་ཆོས་དེ་འདི་དང་མ་འདྲ་བ་མ་འདྲ་ཟེར་དུས། དེ་ནས་འཁོར་ལོ་དང་པོའི་གནས་སྐབས་སུ་ལ་བདེན་བཞི་བཤད་དེ་ར། བདེན་བཞི་བསྡུས་དེ་ར། དེ་ག་ནང་བཞིན་འཁོར་ལོ་བར་པ་དང་ཐ་མ་གཉིས་པོའི་གནས་སྐབས་སུ་ལ་བདེན་གཉིས་བཤད་དེ་རེད་བ། དེ་ནང་བཞིན་ཞིག་གི་ང་ཚོ་གཏན་ལ་འབེབས་བྱེད་ཀྱི་ཆོས་དེ་ནི་ལ་རྒྱུ་འབྲས་ངོ་བོ་ཉིད་གསུམ་ཟེར། རྒྱུ་འབྲས་ངོ་བོ་ཉིད་གསུམ་མ་གྲུབ་པ་སྟོང་ཉིད་གཏན་ལ་ཕབ་བཞག་པ་དེ་ཉིད་ལ་རྣམ་ཐར་སྒོ་གསུམ་ཟེར་ང་ཚོ་དཔེ་ཆ་ནང་བཤད་འདུག་གོ། འོ་ད་དཔྱད་གཞི་ངོ་བོ་དེ་དེ་རེད་ལོ། དེ་ཡིད་ལ་ཡག་པོ་བཞག། ད་དེ་ཡག་པོ་བཞག་ཟེར་ཏེ་དེའི་ནང་ལོགས་ནས་དང་པོ་རྒྱུ་ལ་བརྟག་དཔྱད་བྱེད་ཀྱི་རེད་ལོ། རྒྱུ་ཡོད་མེད། རྒྱུ་ལ་བརྟག་དཔྱད་བྱེད་ཀྱི་རེད། དེའི་གི་བརྟག་དཔྱད་བྱེད་ཟིག་གི་རིགས་པ་དེ་ལས་འདི་ལ་རེད་ད། འདིའི་གི་ཚིག་དེ་ཚོ་ཐམས་ཅད་ད་ལྟ་ངས་གསལ་པོ་ཞིག་དྲངས་སོང་ང་། དགག་གཏན་ཚིགས་བཞི་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དབུ་མ་རིན་ཆེན་སྒྲོན་མེ་རེ་གསུངས་པ་ཞེས་ལབ་སོང་། ད་བཞི་ཆར་དབུ་མ་རིན་ཆེན་སྒྲོན་མེ་གི་དེ་ནི་ཚིག་རེ་དང་རེ་རེ་ལ་དབུ་མ་རིན་ཆེན་སྒྲོན་མེ་ལས་ལམ་དུ་མ་གོ་བ་ཟེར་ན་དེ་ནི་ཚིག་བསྡུས་ནས་མ་ཚང་མ་གོ་ཡ་ཡོད་པ་བཟོས་པ་རེད། ད་དེ་ཡིན་དུས་བདག་ལས་མི་སྐྱེ་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། གཉིས་ལས་མི་སྐྱེ་རྒྱུ་མེད་མིན། རྒྱུ་ངེས་པ་ལས་མི་སྐྱེ་ཞིང་། ཀུན་རྫོབ་ཉིད་དུའང་སྐྱེ་བ་མིན་ལབ་རེད། དེ་རེད། ད་འདི་ལེགས་ལྡན་འབྱེད་ཀྱི་དེ་ནི་ཚིག་རེད། ད་དེ་རེད། ད་འདི་གི་རིགས་པ་དེ་ཡག་པོ་ཧ་གོ་བ་ཡིན་ན་དེ་ནི་རྩ་བ་ཤེས་རབ་ཡང་དེའི་འགྲོ་གོ་རེད་ལོ། རིགས་པ་གཙོ་བོ་འདི་རེད། བདག་ལས་མི་སྐྱེ་གཞན་ལས་མིན་ཟེར་ཏེ་རིགས་པ་འདི་ད་རིགས་པ་འདི་མགོ་ཚོས་ན་ད་དེ་ནི་རྩ་བ་ཤེས་རབ་ཡང་ཕལ་ཆེར་འགྲོ་རེད། ད་དེ་ནི་འཇུག་པ་ཡོད་བ། འཇུག་པ་གི་སྐབས་ལས་ཁག་ཤོས་དང་མང་ཤོས་སེམས་བསྐྱེད་དྲུག་པ་རེད་བ། ད་སེམས་བསྐྱེད་དྲུག་པ་དེ་རེད་བ། ད་སེམས་བསྐྱེད་དྲུག་པ་གི་བཤད་ཡ་དེ་འདི་རེད་ལོ། རིགས་པ་འདི་གཅིག་པུ་རེད། རིགས་པ་གཞན་དག་ཡོད་མ་རེད། ད་འདི་གཅིག་པུ་རེད། དེ་ནས་འདིའི་གི་རིགས་པ་དེ་ག་རེ་ཡིན་མགོ་མ་ཚོས་ན་དབུ་མ་འཇུག་པ་ཚར་100་ཐམ་པ་བལྟས་ན་ཡང་བརླག་རེད། རྩ་བ་བརླག་རེད། ག་རེ་ལབ་ཧ་གོ་གོ་མ་རེད། དེ་རེད། ད་འདིའི་གི་རིགས་པ་དེ་ག་རེ་ཡིན་མིན་དེ་དེ་ནས་རྒྱུ་ལ་དཔྱོད་པ་རྡོ་རྗེ་སྲིན་པོའི་རིགས་པ་ལབ་འདུག་བ། འདིའི་གི་རིགས་པ་དེ་ཉིད་ལ་རྒྱུ་ལ་དཔྱོད་པ་ཅི་ནས་ཅི་སྐྱེ་བ་མིན་ཞེས་རྒྱུ་ལ་དཔྱོད་པ་རྡོ་རྗེ་སྲིན་མོ་ལབ་འདུག་བ། འདིའི་གི་རིགས་པ་དེ་ག་རེ་ཡིན་མིན་དེ་ཡག་པོ་ཤེས་གི་དེ་ནས་མགོ་ཚོས་པའི་དབང་དུ་བསམ་བློ་བཏང་བ་ཡིན་ན་དེ་ནས་འཇུག་པ་ལ་ཡང་དེ་རང་བརྟག་དཔྱད་བྱས་འདུག་ཡོད་རེད་ལོ། དེ་ནས་བདག་ལས་མི་སྐྱེ་ཟེར་ཁོ་རང་ས་བཅད་ཁོ་རང་ལ་ལ་ཡོད་རེད། བདག་ལས་མི་སྐྱེ། བདག་ལས་སྐྱེ་བ་འདོད་པར་དགག་པ། གཞན་ལས་སྐྱེ་བ་འདོད་པར་དགག་པ། གཉིས་ཀ་ལས་སྐྱེ་བ་འདོད་པར་དེ་ནས་དགག་པ། རྒྱུ་མེད་ལས་སྐྱེ་བ་འདོད་པར་དགག་པ་ཟེར་ནས་ས་བཅད་རྣམ་པ་བཞི་བཞག་ནས་སེམས་བསྐྱེད་དྲུག་པ་བཤད་ཀྱི་འདུག་ཡོད་རེད་ལོ། ད་དེ་གི་རིགས་པ་བཞི་དེ་དེ་རེད། དབུ་མ་འཇུག་པ་ཁོ་རང་གི་དེ་ནས་དམ་བཅའ་ཡང་འདི་རེད། དབུ་མ་ཐལ་བ་འཇུག་པ་ལ་དམ་བཅའ་ཟེར་ཡོང་པའི་གནས་སྐབས་སུ་ལ་ཚིག་དེ་ཏོག་ཙམ་མང་ཉུང་ཞིག་ཡོད། རྩ་ཤེས་ཚིག་དེ་ཏོག་ཙམ་ཚིག་གྲངས་ཀ་ཉུང་ངུ་རེད་བ། འཇུག་པའི་ཚིག་དེ་ཚིག་ཏོག་ཙམ་གྲངས་ཀ་མང་ངུ་རེད་བ། དེ་རེད། དེ་རེད་མ་གཏོགས་པ་གི་དོན་དག་འདི་ག་རང་རེད། དེ་རེད། བདག་ལས་མི་སྐྱེ་གཞན་ལས་མི་སྐྱེ་རྒྱུ་མེད་ལས་མི་སྐྱེ་ཟེར་དེ་ཡང་དེ་རེད། ད་གཉིས་ལས་མིན་རྒྱུ་མེད་ལས་མིན་ཟེར་མཐའ་བཞི་ཐམ་པ་འདུག་བ། བདག་ལས་སྐྱེ་བ་གཅིག། གཞན་ལས་སྐྱེ་བ་གཅིག། གཉིས་ཀ་ལས་སྐྱེ་བ་གཅིག། རྒྱུ་མེད་ལས་སྐྱེ་བ་གཅིག། དེ་གི་མཐའ་བཞི་ལ་སྐྱེ་དགོས་རེད། དེ་རེད་འོ། ད་འདི་རྡོ་རྗེ་སྲིན་མོའི་རིགས་པ་ལབ་རེད། དེ་རེད། མདོ་སྨད་ཁོ་རང་གི་མིང་ལ། ད་རྡོ་རྗེ་སྲིན་མོའི་རིགས་པ་ལབ་རེད། ད་འདིའི་ནང་དེ་ནི་བདག་དང་གཞན་ཟེར་བའི་གནས་སྐབས་སུ་ལ་འདི་བདག་ཟེར་ཡ་དེ་དེ་ནི་རྒྱུ་ཁོ་རང་གི་ངོ་བོ་དེ་ལ་བདག་ལབ་དགོས་རེད་ལོ། སྐྱེ་གཞི་གཙོ་བོ་དེ་ཉིད་ལ་བདག་ལབ་དགོས་རེད། དེ་རེད། བདག་ལས་སྐྱེའམ་ཟེར་དེ་རེད་ད། ད་དེ་ནས་གཞན་ལས་སྐྱེ་ལབ་དུས་དེ་ནས་གཞན་དག་ལས་སྐྱེ་ལབ་རེད་ད། སྐྱེ་ས་ཞིག་ཡོད་རེད། སྐྱེ་ས་དེ་བདག་རེད། དེ་བདག་ཁོ་རང་ལས་ཁོ་རང་སྐྱེ་གི་རེད་དམ་ལབ་རེད་ད། དེ་དྲི་བ་དང་པོ་དེ་རེད་ད། བདག་ལས་སྐྱེ་ཟེར་དེ་རེད། ད་གཉིས་པ་དེ་ཡང་ན་སྐྱེས་བྱ་དེ་ལས་གཞན་དུ་གྱུར་པ་ཞིག་ལས་སྐྱེ་གི་རེད་དམ་ཟེར་ཡ་དེ་ལས་གཞན་སྐྱེ་རེད་ཟེར་བ་གཉིས་པ་རེད། ཡང་ན་དེ་ནི་རང་དང་གཞན་གཉིས་ཀ་ལས་སྐྱེ་བ་རེད་དམ་ཟེར་ཡ་དེ་དྲི་བ་གསུམ་པ་རེད། ཡང་ན་བདག་ལས་ཡང་མི་སྐྱེ་གཞན་ལས་ཡང་མི་སྐྱེ་ཡིན་དུས་ད་རྒྱུ་མེད་ལ་འགྲོ་གི་རེད་བ་ད། དེ་ཡིན་དུས་དེའི་དྲི་བ་བཞི་པ་དེ་རེད། ད་དེ་འདྲ་ཞིག་གི་ད་ཐབས་བཞི་ལ་བརྟེན་ནས་དཔྱད་བརྟག་དཔྱད་བྱེད་དགོས་རེད། དེ་འཇུག་པ་ནང་ལོགས་ནས་རྒྱང་འཕེན་པའི་དགག་དེ་ཟེར་ཞིག་ཡོད། དེ་རྒྱུ་མེད་ལས་སྐྱེ་བ་འདོད་པ་དགག་ས་རེད། གཉིས་ཀ་ལས་སྐྱེ་བ་འདོད་པ་དགག་པ་དེ་གཉིས་ལས་ཉུང་ཉུང་མ་གཏོགས་མེད་པ། བདག་སྐྱེ་དེ་གཉིས་ལས་ཏོག་ཙམ་ཡོད་རེད། མང་ཤོས་དེ་གཞན་སྐྱེ་རེད། གང་ཞིག་མིའི་སེམས་ཅན་གྱི་རྣམ་རྟོག་དང་ལྷག་པར་དུ་སེམས་ཙམ་པ་ལ་སོགས་པ་དངོས་སྨྲ་བ་དེ་ནང་པའི་གྲུབ་མཐའ་དེ་ཚོའི་གཞན་སྐྱེ་དེ་དེ་གི་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་དེ་འཇུག་པ་ནང་ལོགས་ལ་མང་ཤོས་དེ་ཡོད་པ་དེ་རེད་ཀྱི་མིན་ཏེ། ད་དེ་ཟེར་དུས་དེ་ནི་ད་བདག་ལས་སྐྱེས་ཟེར་བའི་གནས་སྐབས་སུ་ལ་དེ་ནི་གང་ཆགས་ཟེར་ན་དོན་དག་རྡོག་རྡོག་དེ་རེད། འཇུག་པ་ནང་ལོགས་ལ་ཡོད་པ་དེ་རེད། དེ་ནི་བདག་གཞན་གྲུབ་ན། ད་གནད་འགག་གཙོ་བོ་དེ་དེ་རེད། བདག་གཞན་གྲུབ་ན་སྐྱེ་བ་གྲུབ་རོགས་བྱེད་ཀྱི་མ་རེད་དེ་རེད། སྐྱེ་བ་གྲུབ་ན་བདག་གཞན་གྲུབ་རོགས་བྱེད་ཀྱི་མ་རེད་དེ་རེད་ད། ད་དེ་གྲུབ་རོགས་བྱེད་ཀྱི་མ་རེད་ཟེར་དུས་བདག་དང་གཞན་ཟེར་ཡ་ཡོད་རེད་བ། ད་དེ་ཆོས་གཉིས་མཉམ་དུ་ཡོད་དགོས་རེད་ལོ། ཆོས་གཉིས་མཉམ་དུ་ཡོད་དགོས་རེད་ལོ། དེ་ནི་ཁ་སང་རྟེན་འབྲེལ་ཟེར་ཡ་དེ་རེད་དེ་རེད། འདི་བདག་བཟོས་ན། དེ་བདག་ལ་གྲུབ་རྫས་ཞིག་གི་ལྟོས་ཆོས་གཞན་དགོས་རེད་བ་ད། དེ་ནི་ལག་པ་གཡས་གྲུབ་རྫས་ལ་ལག་པ་གཡོན་དེ་ག་རང་དགོས་རེད་བ་ད། ལག་པ་གཡོན་གྲུབ་རྫས་ལ་གཡས་དེ་ག་རང་དགོས་རེད་བ་ད། མ་གཏོགས་མེད་ན་དེ་ནི་དཀའ་ལས་རེད་ཟེར། ད་ལག་པ་གཅིག་ད་ག་འདྲ་ཡོད་གང་ཞིག་ལག་གཅིག་སྙུབ་སྲིད་ཟེར་བ་ཅིག་ཡོད་བ། སོ་ཀ་ནང་ལོགས་ལ་ང་ཚོས་ད་ཁྱབ་ཆེ་ཤོས་འདྲ་ཡིན་དུས་རྙིང་མ་རྣམས་ཚང་ག་དེ་ནི་སྲུང་མ་སྔགས་སྲུང་མ་ལ་སྐད་ཆ་བཤད་ནས་ནུ་མ་གཡས་གཡོན་ག་རེ་ཡིན་ཧ་གོ་གི་མ་རེད་ལབ་བ་ད། གང་ཡིན་ཟེར་ན་གཅིག་མ་གཏོགས་ཡོད་མ་རེད་གཡས་གཡོན་དེ་ནི། དེ་ནང་བཞིན་ཟེར་ནས་དུ་གཅིག་མ་གཏོགས་མེད་ན་གྲུབ་གོ་མ། ད་དེ་ཡིན་དུས་གང་ལྟར་བདག་དང་གཞན་ཟད་པར་ཟད་པ་ལ། བདག་དེ་ནི་འདི་བདག་ཟེར་ད་ང་ད་ལྟ་ཁྱད་གཞི་གཙོ་བོ་དེ་རེད་བ། ད་ཡིན་པའི་དབང་བཏང་ན་ད་དེ་ལ་གཞན་ལ་དེ་ཟེར་དགོས་རེད། ད་དེ་ནི་དུས་གསུམ་དུ་ད་དེ་དུས་ཚོད་ཕྲ་བོ་ཞིག་ནས་བསམ་བློ་བཏང་ཡོང་པའི་གནས་སྐབས་སུ་ལ་དུས་གསུམ་ལ་བསམ་བློ་བཏང་དུས་འདས་པ་ནི་འགྲོ་ཟིན་པ་རེད་བ་ད། ཡོད་ཚར་རེད། མེད་ཚར་རེད་ད། དེ་ནི་འདས་པ་ནི་མེད་རེད་ད། འགྲོ་ཟིན་ནས་འགག་ཟིན་ནས་ཡོད་མ་རེད་དེ་རེད། ད་མ་འོངས་པ་ནི་དེ་ནི་སྐྱེ་འགྱུར་རེད་བ། མ་སྐྱེས་ནས་ཡོད་མ་རེད་དེ་རེད། ད་དེ་ཡིན་དུས་ད་ལྟ་བ་གི་དུས་ཚོད་ཏག་ཏག་ཞིག་ཡོད་རེད་བ། ད་ད་ལྟ་གི་དུས་ཚོད་དེའི་སྟེང་དེ་གཉིས་ལ་མཉམ་དུ་དགོས་རེད་བ། འདི་བདག་རེད། འདི་དེ་ནི་གཞན་རེད་ཟད་པར་ཟད་པ་ལ་དེ་ནི་དུས་མཉམ་དུ་དགོས་རེད་དེ་རེད། ད་དེ་ཡིན་དུས་དེ་ནས་ད་བདག་གཞན་གྲུབ་དུས་སྐྱེ་བ་གྲུབ་རོགས་བྱེད་གི་མ་རེད། གང་ཡིན་ཟེར་ན་འདི་གཉིས་ཡོད་དུས་ཡོད་མཉམ་རེད་བ། རེད་བ། གཅིག་ཏུ་རྒྱུ་ཟེར་གཅིག་ཏུ་འབྲས་བུ་ཆགས་མ་རེད་བ་ཁོ། བ་ལང་གི་རྭ་གཡས་གཡོན་ནང་གི་ཁོ་རང་གཅིག་ཏུ་རྒྱུ་གཅིག་ཏུ་འབྲས་བུ་བྱེད་གི་མ་རེད། ཡོད་ནི་ཡོད་མཉམ་རེད་བ། དུས་མཉམ་བ་ལ་བདག་གཞན་གྲུབ་ཀྱང་སྐྱེ་བ་གྲུབ་རོགས་བྱེད་གི་མ་རེད། གང་ཡིན་ཟེར་དུས་སྐྱེ་བ་གྲུབ་པར་ཟད་པ་ལ་རྒྱུ་སྔོན་ལ་འགྲོ་འབྲས་བུ་རྗེས་ལ་ཡོང་དགོས་རེད་བ་ད། རྒྱུ་སྔོན་ལ་འགྲོ་འབྲས་བུ་རྗེས་ལ་ཡོང་དགོས་རེད་བ། འོ་དེ་ཡིན་དུས་དུས་མཉམ་པ་ལ་བདག་གཞན་གྲུབ་རོགས་བྱེད་ཀྱི་རེད། ཡིན་ནའི་དེ་ལ་སྐྱེ་བ་གྲུབ་རོགས་བྱེད་ཀྱི་མ་རེད། དུས་མཉམ་ཚར་ར་དུས་མཉམ་ཚར་དུ་ཡོད་ནི་ཡོད་མཉམ་རེད། དཔེར་ན་སྐད་ཅིག་མ་གཅིག་ལ་བསམ་བློ་བཏང་བ་ཡིན་ན། དེ་ནི་ལག་པ་གཡས་ཡོད་པའི་གནས་སྐབས་སུ་ལ་ལག་པ་གཡོན་ཡང་གྲུབ་ཚར་རེད་དེ་རེད། གང་ཕྱིར་དུ་ཁོ་རང་དུས་མཉམ་རེད་བ། བདག་གཞན་རེད་བ། གཡས་གཡོན་དང་བདག་གཞན་རེད་བ། དུས་མཉམ་གྲུབ་རེད་བ། དེ་ཡིན་དུས་དེ་ལ་བདག་གཞན་གྲུབ་རོགས་ཟེར་གྱི་རེད་དུས་ཡིན། ཡིན་ན་ཡང་ལག་པ་གཡས་པ་ལ་ལྟོས་ནས་གཡོན་པ་སྐྱེ་གི་མ་རེད། གང་ཡིན་ཟེར་དུས་ཁོ་ཡོད་མཉམ་རེད། ཡོད་ནི་ཡོད་མཉམ་རེད། མེད་ནི་མེད་མཉམ་རེད། གང་ཕྱིར་དུས་མཉམ་རེད་བ། དུས་མཉམ་པོ་ཆགས་རེད་བ། འོ་དེ་ཡིན་དུས་དུས་མཉམ་བ་ལ་བདག་གཞན་གྲུབ་རོགས་བྱེད་ཀྱི་རེད་དེ། ཡིན་ན་ཡང་དེ་ནི་སྐྱེ་བ་གྲུབ་རོགས་བྱེད་ཀྱི་མ་རེད། གང་ཡིན་ཟེར་དུས་སྔ་ཕྱི་ཡོད་མ་རེད་དེ་རེད། ད་སྔ་ཕྱི་བ་ལ་སྐྱེ་བ་གྲུབ་རོགས་འགྲོ་བྱེད་ཀྱི་རེད་བ། རྒྱུ་སྔ་མ་སྔོན་ལ་འགྲོ་ནས་དེའི་གི་རྒྱུ་དེ་རིམ་པ་བཞིན་དུ་འགག་རིམ་བཞིན་དུ་ལ་འབྲས་བུ་སྐྱེ་ཡོང་རེད་བ་ད། དཔེར་ན་རྒྱུ་ས་བོན་ལས་འགག་པའི་རིམ་པ་བཞིན་དུ་འབྲས་བུ་དེ་ནི་མྱུ་གུ་དེ་སྐྱེ་ཡོང་རེད་བ། ད་འཇུག་པ་ནས་བཤད་ཡོད་པ་དེ་ནང་བཞིན་རེད་བ། དེའི་གི་སྔ་ཕྱི་བ་ལ་སྔ་ཕྱི་ལ་དེ་ནི་སྐྱེ་བ་གྲུབ་རོགས་བྱེད་ཀྱི་རེད། ཡིན་ནའི་བདག་གཞན་གྲུབ་རོགས་བྱེད་ཀྱི་མ་རེད། གང་ཡིན་ཟེར་དུས་སྔ་མ་ཡོད་པའི་གནས་སྐབས་སུ་ལ་ནི་སྐད་ཅིག་དང་པོ་ཡོད་པའི་གནས་སྐབས་སུ་ལ་ནི་སྐད་ཅིག་གཉིས་པ་ཡོད་མ་རེད་དེ་རེད། གཞི་ནས་ཡོང་ཡ་རེད་བ་ད། ས་བོན་དེ་ཡོད་མ་རེད། སྐད་ཅིག་གཉིས་པ་ས་བོན་དེ་ཡོད་པའི་གནས་སྐབས་སུ་ལ་ནི་སྐད་ཅིག་དང་པོ་མ་ད་མྱུ་གུ་དེ་ནས་མྱུ་གུ་དེ་ཡོད་པའི་གནས་སྐབས་སུ་ལ་གཉིས་པ་མྱུ་གུ་སྐད་ཅིག་གཉིས་པ་མྱུ་གུ་དེ་ཡོད་པའི་གནས་སྐབས་སུ་ལ་ནི་སྐད་ཅིག་དང་པོ་ས་བོན་དེ་འགག་ཚར་ནས་ཡོད་མ་རེད་དེ་རེད་ད། ཡོད་མ་རེད་ད། གང་ཡིན་ང་ཚོས་དཔེར་ན་ང་འདྲ་བོ་ཞིག་ཡིན་ན་ང་སྔོན་ལ་ཤི་ཚར་བ་གི་མི་དེ་བརྟེན་ནས་ཡིན་ན་ང་ལ་ལྟོས་ས་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་བཟང་ངན་དང་དེ་ནས་ལེགས་ཉེས་དང་ཆེ་ཆུང་དེ་ཚོ་དེ་ནས་ཚད་རྒྱག་རྩིས་ཡོད་མ་རེད་བ་ད། དེ་དང་གཅིག་པ་རེད། དེ་དུས་སྐད་ཅིག་དང་པོའི་གི་གནས་སྐབས་སུ་ལ་རྒྱུ་ཡོད་པའི་དུས་ཚོད་ལ་ནི་ དེ་ནས་སྐད་ཅིག་གཉིས་པ་དེ་ནས་འབྲས་བུ་དེ་ཡོད་མ་རེད། དེ་རེད། ད་སྐད་ཅིག་གཉིས་པ་འབྲས་བུ་ས་བོན་མ་རེད། ད་མྱུ་གུ་དེ་ཡོད་པའི་གནས་སྐབས་སུ་ལ་ནི་སྐད་ཅིག་དང་པོ་ས་བོན་དེ་འགག་ཚར་ནས་ཡོད་མ་རེད། དེ་རེད་ད། དེ་ཡིན་དུས་སྔ་ཕྱི་བར་ལ་དེ་ནས་གཅིག་དེ་གྲུབ་རོགས་བྱེད་ཀྱི་རེད། ད་གཅིག་སྐྱེ་བ་གྲུབ་ཀྱང་དེ་ནས་བདག་གཞན་གྲུབ་རོགས་བྱེད་ཀྱི་མ་རེད། དེ་རེད། དུས་མཉམ་བར་ལ་བདག་གཞན་གྲུབ་ཀྱང་སྐྱེ་བ་གྲུབ་རོགས་བྱེད་ཀྱི་མ་རེད། དེ་རེད། འོ་དེ་ཡིན་དུས་དེ་ནས་དེ་འདྲ་འདྲ་ཆགས་ཏེ་ཡོང་གི་དེ་རེད། འོ་དེ་ཡིན་དུས་ད་བདག་ལས་མི་སྐྱེ་སྟེ། ད་བདག་ལས་སྐྱེ་ཟེར་བའི་གནས་སྐབས་སུ་ལ་ད་དེ་འདྲའི་ཞིག་ཆགས་ཏེ་རེད། དེ་ཡིན་དུས་བདག་ལས་སྐྱེ་ཟེར་བའི་གནས་སྐབས་སུ་ལ། དཔེར་ན་དེ་ནས་མྱུ་གུ་དེ་ནས་ཡང་ན་དེ་ནས་ས་བོན་ཁོ་རང་ལས་ཁོ་རང་སྐྱེ་ཟེར་བ་ཞིག་ཆགས་ཀྱི་རེད། དེ་རེད་ད། ད་ད་ལྟ་གཉིས་དེ་ང་ཚོས་བདག་གཞན་དེ་ང་ཚོས་སྐད་ཆ་བཤད་སྟངས་དེ་འདྲ་ཅིག་བཟོས་སོང་བ། ད་བདག་གཞན་དེ་52་ཟེར་དུས་སྐད་ཆ་བཤད་སྟངས་དེ་འདྲ་ཅིག་འདུག་ག་ད། ད་དེ་མ་ཡིན་པ་གི་བདག་ལས་སྐྱེ་ཟེར་བའི་གནས་སྐབས་སུ་ལ་དཔེར་ན་ང་ལས་ང་སྐྱེ་ལབ་དགོས་རེད། དེ་རེད་ད། ང་ལས་ང་སྐྱེ་ལབ་དགོས་རེད། ད་བདག་ཟེར་དུས་ང་རང་རེད། ད་ང་རང་ལས་ང་རང་སྐྱེ་བ་ཟེར་དགོས། ད་ང་མེད་པའི་གནས་སྐབས་སུ་ལ་ནི་རྒྱུ་ཡོད་མ་རེད། ང་མེད་པའི་གནས་སྐབས་སུ་ལ་ནི་རྒྱུ་ཡོད་མ་རེད། དེ་རེད། གང་ཡིན་ཟེར་ན་རྒྱུ་ང་རང་ཆགས་ཏེ་ཡོད་རེད་བ། ང་མེད་པའི་གནས་སྐབས་སུ་ལ་ནི་རྒྱུ་ཡོད་མ་རེད། འབྲས་བུ་ང་ཡང་ཡོད་མ་རེད་ལ། རྒྱུ་ང་ཡང་ཡོད་མ་རེད། གང་ཟེར་རྒྱུ་འབྲས་གཅིག་པ་ཆགས་རེད་བ། ང་ལས་ང་། དེ་རེད། ད་ང་ཡོད་པའི་གནས་སྐབས་སུ་ལ་ནི་སྐྱེ་བའི་གནས་སྐབས་སུ་འབྲས་བུའི་གནས་སྐབས་སུ་ལ་ནི་གང་ཆགས་ཏེ་ཡོད་པའི་གནས་སྐབས་སུ་ལ་ནི་རྒྱུ་དགོས་ཀྱི་མ་རེད། དེ་རེད། ང་ད་ལྟ་གྲུབ་ཚར་ར། ང་ད་ལྟ་གྲུབ་ཚར་བའི་རྗེས་ཐོག་ལ་ཡང་བསྐྱར་སྐྱེ་དགོས་ཀྱི་མ་རེད་བ། དེ་རེད། འོ་དེ་ཡིན་དུས་དེ་ནས་ང་མེད་པའི་གནས་སྐབས་སུ་ལ་ནི་རྒྱུ་ཡང་ཡོད་མ་རེད། ང་ཡོད་པའི་གནས་སྐབས་སུ་ལ་ནི་སྐྱེ་དགོས་ཀྱི་མ་རེད། ང་རང་གྲུབ་ཚར་རེད། དེ་རེད། འོ་དེ་ཡིན་དུས་དེ་ནི་བདག་ལས་མི་སྐྱེ་སྟེ། མེད་ན་ནི་རྒྱུ་ཟེར་གྱི་མ་རེད། ཡོད་ན་ནི་སྐྱེ་དགོས་ཀྱི་མ་རེད། དེ་རེད། ད་བདག་ལས་སྐྱེ་རོགས་བྱེད་ཀྱི་མི་འདུག་བ། དེ་རེད། ད་ལྟ་དེ་གཞན་ལས་མི་སྐྱེ་བའི་སྐད་ཆ་རེད་བ། ད་བདག་ལས་མི་སྐྱེ་སྟེ། ང་མེད་པའི་གནས་སྐབས་སུ་ལ་ནི་དེ་ནི་གང་རེད། དེ་ནི་བདག་ཡོད་མ་རེད། བདག་ཡོད་པའི་གནས་སྐབས་སུ་ལ་ནི་དེ་ནི་སྐྱེ་དགོས་ཀྱི་མ་རེད། རྒྱུ་ཟེར་དགོས་མ་རེད། དེ་རེད་ད། ཁོ་རང་ང་གྲུབ་ཚར་རེད། གྲུབ་ཚར་བ་ལ་ཡང་བསྐྱར་སྐྱེ་དགོས་ཀྱི་མ་རེད། ང་ཚོ་ཐེངས་གཅིག་སྐྱེས་རོ། ཐེངས་གཅིག་སྐྱེས་ཚར་བའི་རྗེས་ཐོག་ལ་ང་ཚོ་ཡོད་ཚར་བ་རེད། ཡོད་ཚར་བའི་གནས་སྐབས་སུ་ལ་ཡང་བསྐྱར་སྐྱེ་དགོས་ཀྱི་མི་འདུག་བ། དེ་རེད། འོ་དེ་ཡིན་དུས་དེ་ནི་བདག་ལས་མི་སྐྱེ་སྟེ། ང་མེད་ན་ནི་རྒྱུར་མི་རུང་། གང་ཟེར་ན་མེད་པ་རྒྱུ་ལ་ཡོང་གི་མ་རེད་བ། དེ་ང་ཡོད་པའི་གནས་སྐབས་སུ་ལ་ནི་རྒྱུ་ཟེར་བ་མེད་དེ། ང་གྲུབ་ཚར་བ་རེད། དེ་རེད་དེ། བདག་ལས་སྐྱེ་རོགས་བྱེད་དགོས་མ་རེད། གཞན་ལས་སྐྱེ་གི་མ་རེད་ཟེར་ཡ་དེ་ད་ཅི་དེ་རེད། བདག་ལས་མི་སྐྱེ་སྟེ། ང་ཡོད་ན་ནི་སྐྱེ་དགོས་ཀྱི་ཡོད་མ་རེད། མེད་ན་ནི་རྒྱུའི་ལས་ཀ་བྱེད་ཐུབ་ཀྱི་མ་རེད། དེ་རེད། འོ་ཡ། བདག་ལས་མི་སྐྱེ་ཟེར། གཞན་ལས་མིན་ཟེར་ཡ་དེ་ད་ཅི་བཤད་སོང་བ། དུས་མཉམ་བར་ལ་གཞན་སྐྱེ་གྲུབ་ཀྱང་སྐྱེ་བ་མ་རེད། གཞན་གྲུབ་སྟེ་བདག་གཞན་གྲུབ་སྟེ་སྐྱེ་བ་གྲུབ་རོགས་བྱེད་དགོས་མ་རེད། སྔ་ཕྱི་བར་ལ་སྐྱེ་བ་གྲུབ་པའི་དབང་དུ་བསམ་བློ་བཏང་ན་ཡང་བདག་གཞན་གྲུབ་རོགས་བྱེད་དགོས་མ་རེད། དེ་རེད། དང་པོ་ནི་འདས་ཚར་བ་རེད། མ་འོངས་པ་ལ་མ་སྐྱེས་པ་རེད། བདག་གཞན་གྲུབ་པར་ཟད་པ་ལ་དུས་སྐད་ཅིག་མ་གཅིག་གི་སྟེང་ན་ཡོད་དགོས་རེད་བ། འོ་དེ་ཡིན་དུས་བདག་ལས་མི་སྐྱེ་གཞན་ལས་མིན་ཟེར་དེ་རེད། ད་གཉིས་ལས་མིན་ཟེར་བའི་གནས་སྐབས་སུ་ལ་བདག་གཞན་ཁོ་རང་གྲུབ་རོགས་མ་ཟེར་ན་གཉིས་ཀ་ཁོ་རང་ལས་གྲུབ་རོགས་བྱེད་དགོས་མ་རེད། དེ་རེད་ད། བདག་ལས་མ་སྐྱེས་གཞན་ལས་མ་སྐྱེས་ན་ག་བ་གྲུབ་ཟེར། མ་གཅིག་བཙལ་ན་སྣང་མེད་ནི་གཉིས་བཙལ་ན་སྣང་ཡོད་མ་རེད་བ། ཁོ་སྐྱེ་རོགས་བྱེད་དགོས་མ་རེད། དེ་རེད། ད་དེ་ནས་བདག་ལས་མི་སྐྱེ་ཟེར། ད་དང་པོ་བདག་ལས་མི་སྐྱེ་ཟེར་ཡ་དེ་རྒྱུ་དེ་ནས་ད་བདག་སྐྱེ་དང་པོ་རེད། གཉིས་པ་དེ་གཞན་ལས་སྐྱེ་བ་དེ་རེད། གསུམ་པ་དེ་གཉིས་ལས་སྐྱེ་བ་ཟེར་ཡ་དེ་རེད། ད་བཞི་པ་རྒྱུ་མེད་ལས་སྐྱེ་བ་ཟེར་ཡ་ར། རྒྱུ་མེད་ལས་སྐྱེ་བའི་དབང་དུ་བསམ་བློ་བཏང་ན་དེ་ནི་ཚད་མ་རྣམ་འགྲེལ་ནང་གི་དེ་རིགས་པ་དེ་རེད། རྒྱུ་མེད་གཞན་ལས་མི་ལྟོས་ཟེར་ཟེར། རྒྱུ་ང་ཚོས་ད་ལྟ་རྒྱུ་རྐྱེན་གཅིག་ད་ལྟ་དུས་ཚོད་དཔེར་ན་དེ་ནི་དབྱར་དུས་འདྲ་བོ་ཡིན་ན་མེ་ཏོག་ཡིན་ན་འདྲ། འབྲུ་རིགས་ཡིན་ན་འདྲ། ག་རེ་ཡིན་ན་གཅིག་སྐྱེས་བསྡད་ཡ་འདྲ་འདུག་བ། དེ་ཚོ་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ལ་བརྟེན་ཡིན་པའི་རྒྱུ་མཚན་གྱིས་དེ་གི་སྐྱེ་དགོས་རེད། དེ་རེད། གལ་སྲིད་རྒྱུ་མེད་པ་ཆགས་ཚར་བ་ཡིན་ན་གཅིག་ལ་ལྟོས་དགོས་མ་རེད་བ། རྒྱུ་རྐྱེན་གཅིག་ལ་ལྟོས་དགོས་མ་རེད་བ། དེ་ཡིན་དུས་རྒྱུ་མེད་གཞན་ལས་མི་ལྟོས་ཟེར་ཟེར། རྒྱུ་མེད་པ་ཡིན་པ་སོང་ཙང་ཁོ་ལ་ལྟོས་གཞི་དང་ལྟོས་ཆོས་གང་ཡང་གྲུབ་རོགས་བྱེད་དགོས་མ་རེད། ལྟོས་གཞི་དང་ལྟོས་ཆོས་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་ཁོ་གཞན་ལ་ལྟོས་དགོས་མ་རེད། གཞན་ལ་མ་ལྟོས་པ་ཡིན་ན་དེ་ནི་རྟག་ཏུ་ཡོད་པའང་མེད་པར་འགྱུར་ལོ་རེད། ཡང་ན་ཡོད་ཚད་མ་རེད། སུ་གཅིག་ལ་ལྟོས་དགོས་མ་རེད། དུས་བཞི་ཆ་ལ་ང་ཚོ་མེ་ཏོག་ཡིན་ན་འདྲ། འབྲས་བུ་ཡིན་ན་འདྲ། དངོས་པོ་ཁོ་རང་གཅིག་གཅིག་ལ་ལྟོས་མ་དགོས་པ་ཟེར་ན་མ་ལྟོས་པའི་རྒྱུ་མཚན་དེ་ཉིད་དེ་ནི་དངོས་པོ་ཚང་མ་ཡོངས་རྫོགས་ཡོད་པར་འགྱུར་ཡོང་རེད་བ། ཡང་ན་ནི་དེ་ནི་རྟག་ཏུ་མེད་པར་འགྱུར་འགྲོ་རེད་བ། མོ་གཤམ་གྱི་བུ་དང་རི་བོང་གི་རྭ་དང་གཅིག་པ་གཅིག་རྐྱང་རེད། ཁོ་རྒྱུ་ཡོད་མ་རེད། རྒྱུ་མེད་པའི་རྒྱུ་མཚན་ལས་དུས་རྟག་ཏུ་ཡོད་མ་རེད་ཁོ། དེ་དུས་དངོས་པོའི་ཆོས་འདི་དག་ཐམས་ཅད་རྒྱུ་མེད་ཡིན་དུས་བསམ་བློ་བཏང་ན་རི་བོང་གི་རྭ་དང་མོ་གཤམ་བུ་ནང་བཞིན་ཚང་མ་མེད་པར་འགྱུར་འགྲོ་རེད། གང་ཡིན་ཟེར་ན་ཁོ་རྒྱུ་མེད་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱུ་རྐྱེན་གཞན་ལ་རྩ་བ་ནས་ལྟོས་དགོས་མ་རེད། དེ་རེད། དེ་དུས་དེ་འགྱུར་ཡག་ཅིག་ཡོད་མ་རེད་བ། འོ་དེ་དུས་རྒྱུ་མེད་གཞན་ལས་མི་ལྟོས་ཟེར་ཟེར་དེ་རེད། ད་དེ་མཐའ་བཞི་དེ་རེད། ད་འདིའི་གི་ཟུར་དེ་ཉིད་ལ་གཉིས་བཤད་ཀྱི་འདུག་ད། དེ་ནས་རྒྱུ་ངན་པ་ལས་ཡང་མི་སྐྱེ་ཞིང་ཟེར་གྱི། ད་འདི་ང་ཚོའི་གནས་དང་གནས་མིན་བཤད་ཡག་གི་དོན་དག་རེད་ད་ལེ། དེ་ནས་རྒྱུ་ངན་པ་དེ་ནས་སྡིག་པ་མི་དགེ་བ་ལ་དཔེར་ན་ལ་ལ་རེད་ད། རྒྱུ་ངན་པ་སྡིག་པ་མི་དགེ་བ་ལས་འབྲས་བུ་བདེ་བ་མི་འབྱུང་བ། དེ་ནི་ཡག་ག་མི་འབྱུང་བ་བཞིན་དུ། བདེ་བ་ཡག་ག་དེ་མི་འབྱུང་བ་བཞིན་དུ། རྒྱུ་ངན་པ་ལས་འབྲས་བུ་ཡག་པོ་དེ་ཡང་འབྱུང་གི་མ་རེད་ཟེར་ཡ་ཞིག་གིས་བྲིས་ཀྱི་འདུག་ཡིན་གྱི་བ་ལ་ད་ལྟ་རྒྱུ་ལས་སོགས་པ་རྡོ་རྗེ་སེམས་དཔའི་རིགས་པ་ཟེར་ཡ་དེ་བདག་རྐྱེན་དང་གཉིས་ཀ་དང་གཉིས་མིན་ལས་སྐྱེ་བ་ཟེར་ཡ་དེ་རེད། ད་རྒྱུ་མེད་རེད་བ། གཉིས་མིན་དེ་རྒྱུ་མེད་རེད་བ། གཉིས་ཀ་མ་ཡིན་དུས་རྒྱུ་མེད་ལ་འཇོག་རོགས་རོགས་དེ་རེད། ད་འདི་དཔེ་ཡག་པོ་ཞིག་འདུག་ཀུན་རྫོབ་ཉིད་དང་སྐྱེ་བ་མིན་ལབ་འདུག་བ། ད་ཀུན་རྫོབ་ཉིད་དང་སྐྱེ་བ་མིན་ལབ་འདུག་བ། ད་དེ་ནི་ཡག་པོ་འདུག་ལ་ཡིན་ཟེར་དུས། ད་ལྟ་ཡག་ག་དེ་བདག་ལས་མི་སྐྱེ། གཞན་ལས་མི་སྐྱེ། རྒྱུ་མེད་ལས་མིན། དེ་ནས་ལན་དུ་གཉིས་ལས་མི་སྐྱེ་རྒྱུ་མེད་མིན་ལབ་འདུག་ཚིག་རྐང་དང་པོ་གཉིས་འདུག་བ། ད་འདི་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་རིན་ཆེན་སྒྲོན་མེའི་ཚིག་འདུག་བ། ད་རྒྱུ་མེད་མིན་ཟེར་བསྡད་ཡ་དེ་གཉིས་ཀ་དེ་མཐའ་བཞི་བྱས་ཏེ་དོན་དམ་དཔྱོད་པའི་སྐབས་སུ་ལབ་བ། དེ་དོན་དམ་གཏན་ལ་འབེབས་པའི་སྐབས་སུ་རེད། དེ་ནི་ད་དོན་དཔྱོད་རིག་པ་རེད་བ། དོན་དམ་གཏན་ལ་འབེབས་པའི་སྐབས་སུ་རེད་དེ། ད་ད་ལྟ་འདི་ཀུན་རྫོབ་ཉིད་དང་སྐྱེ་བ་མིན་ཟེར་ཡ་ཁའི་ཚིག་རྐང་གཅིག་འདུག་བ། ད་ཚིག་རྐང་གཅིག་འདུག་བ། དེ་ཡག་པོ་འདུག་ཟེར་ཡ་དེ་གང་བཤད་འདུག་ཟེར་དུས། ང་ཚོའི་བོད་ལ་ད་བསྡད་པའི་དེ་ནས་དབུ་མ་ཕལ་ཆེར་དགེ་ལུགས་ཡིན་ས་ཡོད། ང་ཏག་ཏག་ཁྱེད་དག་པོ་ཞིག་དྲན་མ་སོང་། དེ་ནས་ཐ་སྙད་ཀུན་རྫོབ་ཙམ་དུ་ཆོས་འདི་དག་ཐམས་ཅད་གཞན་སྐྱེ་རེད་ལབ། རྒྱུ་གཞན་ལས་འབྲས་བུ་གཞན་སྐྱེ་བ་རེད་ཟེར་ནས་དེ་འདྲ་ཞིག་བཤད་བསྡད་པ་ཞིག་སོང་བ་ཞིག་འཇུག་འགྲེལ་གྲུབ་ཆེན་ནང་ནས་བཞག་ཤོག་རེད། དེ་ངས་ཏག་ཏག་ཞིག་ཡག་པོ་ཞིག་དྲན་མ་སོང་གང་ལྟར། གང་ལྟར་འཇུག་འགྲེལ་གྲུབ་ཆེན་ནང་ན་གང་ལབ་ཤོག་ཡོད་རེད་ཟེར་དུས། དེ་ནི་ཐ་སྙད་ཀུན་རྫོབ་ཙམ་དུ་ཡང་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་མ་རེད་གསུངས་ཡོད་པ་དང་། བདག་ལས་སྐྱེ་བ་ཡང་མ་རེད། གཞན་ལས་སྐྱེ་བ་ཡང་མ་རེད། གཉིས་ཀ་ལས་དང་རྒྱུ་མེད་ལས་སྐྱེ་བ་མ་རེད། རྟེན་འབྲེལ་ལྟོས་གྲུབ་ཙམ་ཞིག་རེད་གསུངས་འདུག་སཱ་ལུ་ལྗང་པའི་མདོ་ཡི་གི་ལུང་འཕངས་ནས་བཤད་ཡོད་པ་དང་། སཱ་ལུ་ལྗང་པའི་མདོ་ལུང་ཞིག་འཕངས་ནས་དེ་ནི་ཐ་སྙད་ཙམ་དུ་ཡང་རྟེན་འབྲེལ་ལྟོས་གྲུབ་ཀྱི་ད་དེ་ནི་ལྟོས་ནས་འབྱུང་བ་ཙམ་ཞིག་རེད་མ་གཏོགས་པ་གི་བདག་དང་གཞན་དང་རྒྱུ་མེད་གཉིས་ཀ་དང་གཉིས་མིན་ལས་སྐྱེ་བ་ཞིག་མ་རེད་ཟེར་ནས་ལབ་ཡོད་པ་དང་། ང་ཚོའི་གི་ད་རང་གཞུང་རེད་བ། ད་གྲུབ་ཆེན་དེའི་དོན་དག་དེ་ཏག་ཏག་འདིའི་རིགས་བསྟན་ནས་ཀུན་རྫོབ་ཉིད་དང་སྐྱེ་བ་མིན་ཟེར་བའི་གནས་སྐབས་སུ་ལ། དོན་དམ་དུ་བདག་དང་གཞན་དང་གཉིས་ཀ་དང་གཉིས་མིན་ལས་སྐྱེ་བ་མ་གྲུབ་པ་བཞིན་དུ་ཟེར། རྒྱུ་མེད་ལས་སྐྱེ་བ་མ་གྲུབ་པ་བཞིན་དུ། ཐ་སྙད་ཀུན་རྫོབ་ཙམ་དུ་ཡང་བདག་ལས་སྐྱེ་གི་མ་རེད། གཞན་ལས་སྐྱེ་གི་མ་རེད། གཉིས་ཀ་ལས་སྐྱེ་གི་མ་རེད། རྒྱུ་མེད་ལས་སྐྱེ་གི་མ་རེད་ལབ་རེད། ད་དེའི་ཚིག་རྐང་གཅིག་དེ། མི་བསྐྱོད་རྡོ་རྗེ་གསུངས་བསྡད་ཡ་དེ་གཅིག་པ་གཅིག་རྐྱང་རེད། ད་དབུ་མ་པ་ཡིས་ཐ་སྙད་ཀུན་རྫོབ་ཙམ་དུ་སྐྱེ་བ་ཟེར་ཡ་དེ་ལྟོས་ཏེ་འབྱུང་བ་རྟེན་འབྲེལ་ཙམ་ཞིག་གི་སྣང་བ་ལ་བསམ་བློ་བཏང་གི་རེད་མ་གཏོགས་པ་ཞིག་གི་དེ་ལས་གཞན་དུ་གྱུར་པ་བདག་རང་གིས་རང་ཉིད་སྐྱེད་པ་དང་། ཡང་ན་བདག་དང་དེ་ནས་སྐྱེད་བྱེད་ཀྱི་འབྲས་བུ་བདག་དང་ནི་སྐྱེད་བྱེད་ཀྱི་རྒྱུ་གཞན་གཉིས་ཀྱི་ཟེར་ནས་དེ་འདྲའི་ཞིག་སྐྱེ་བ་གྲུབ་ཡ་ཡོད་མ་རེད་གསུངས་བཤད་འདུག་བ། དེའི་གི་དོན་དག་དེ་ཏག་ཏག་འདི་ནས་བཤད་ནས་ཀུན་རྫོབ་ཉིད་དུ་ཡང་སྐྱེ་བ་མིན་ཟེར། དེ་ཡིན་དུས་མཐའ་བཞི་ལས་བདག་ལས་མི་སྐྱེ་གཞན་ལས་མི་སྐྱེ་ཟེར་ཡ་དེ་དོན་དམ་སྐབས་སུ་མཐའ་བཞི་ལས་མི་སྐྱེ་བ་མ་ཚད་པ་གི་ཀུན་རྫོབ་སྐབས་སུ་ཡང་མཐའ་བཞི་ལས་སྐྱེ་བ་ཡོད་མ་རེད་སོ། ད་བདག་ལས་སྐྱེ་བ་གཞན་ལས་སྐྱེ་བ་གཉིས་ཀ་ལས་སྐྱེ་བ་རྒྱུ་མེད་ལས་སྐྱེ་བ་ཟེར་ཡ་རེད། ད་དེ་ཡོད་མ་རེད་ལབ་འདུག་བ། རྒྱུ་མེད་ཉིད་དུའང་སྐྱེ་བ་མིན་ཟེར། ད་དེ་ལ་རྒྱུ་ལ་སྤྱོད་པ་རྡོ་རྗེ་སེམས་མ་དང་ཟེར་ཏེ། ད་དེ་རྒྱུ་འབྲས་ངོ་བོ་ཉིད་གསུམ་གྱི་སྡེ་ཟེར་བའི་གི་རྒྱུ་ལས་སྐྱེ་བ་རེད་ལོ། དེ་ལ་སྤྱོད་པ་ཟེར་ཏེ་བརྟག་དཔྱད་བྱེད་པ་རེད་བ། དེ་རེད། ད་རྡོ་རྗེ་སེམས་མ་དང་ཟེར་བའི་གནས་སྐབས་སུ་ལ་འདི་དཔེ་གི་སྒོ་ནས་མིང་བཏགས་རྒྱུ་རེད། རྡོ་རྗེ་སེམས་མ་ཟེར་ཏེ་རྡོ་རྗེ་ཟེར་ད་རྒྱ་གར་བའི་དེ་འདྲ་ཡོད་རེད་ལབ། ཡིན་ན་ཡིན་པ་འདྲ་བོ། རྡོ་རྗེ་ཕ་ལམ་དེ་ལ་དཔེ་མེད་ནུས་པ་དྲག་མོ་ཡོད་རེད་ལབ་འདུག་དེ་རེད། དེ་ཡིན་དུས་རྡོ་རྗེ་ཕ་ལམ་ཟེར་ཡ་དེ་གི་ཕ་དངོས་པོ་ཚང་མ་གཏོར་འགྲོ་གི་རེད། དངོས་པོ་ཆུང་ཆུང་ཞིག་ནས་ཟེགས་མ་ཟེར་བའི་གནས་སྐབས་སུ་ཆ་ཤས་ཆུང་ཆུང་། དཔེར་ན་ཆག་སོང་བའི་སྐབས་དེ་ནས་དུམ་བུ་ལྟ་བུ་ལ་ཟེགས་མ་ལབ་རོ། དེ་རེད་དེ། ཆུང་ཆུང་ཡོད་པའི་དབང་དུ་བསམ་བློ་བཏང་ནས་ཕ་ཚང་མ་གཏོར་ཐུབ་ཀྱི་རེད། ཚུར་སུ་གཅིག་གིས་གཏོར་ཐུབ་ཀྱི་མ་རེད་ལབ་རེད། དེ་རེད་ད། ད་རྒྱ་གར་གྱི་བཤད་སྟངས་རེད། དེ་འདྲ་ཞིག་ཧ་ལམ་ཧ་ལམ་འདྲ་ཡོད་དེ་ཡིན་ས་རེད། སྔ་མོ་རྒྱ་གར་གྱི་བཤད་སྟངས་རེད། ཁོ་ཚོའི་བློ་ངོར་ཤོར་རེད། འོ་ད་དེ་ནང་བཞིན་རིགས་པ་འདི་ཡི་གི་བརྟག་དཔྱད་བཟོས་པ་ཡིན་ན། ད་ནི་དོན་དམ་གྱི་སྐབས་སུ་ཡང་མཐའ་བཞི་ལས་སྐྱེ་བ་གྲུབ་རོགས་བྱེད་ཀྱི་མ་རེད། ད་འདི་གི་ལེགས་ལྡན་འབྱེད་དང་མི་བསྐྱོད་རྡོ་རྗེ་གིས་གསུངས་པ་ནང་བཞིན་ཟེར་བས་ན་ཀུན་རྫོབ་ཏུ་ཡང་མཐའ་བཞི་ལས་སྐྱེ་བ་རྙེད་རོགས་བྱེད་ཀྱི་མ་རེད་ལབ་དེ་རེད་ད། བདག་ལས་སྐྱེ་བ་ཡང་རྙེད་ཀྱི་མ་རེད། གཞན་ལས་སྐྱེ་བ་ཡང་རྙེད་ཀྱི་མ་རེད། རྒྱུ་གཉིས་ཀ་ལས་སྐྱེ་བ་ཡང་རྙེད་ཀྱི་མ་རེད། རྒྱུ་མེད་ལས་སྐྱེ་བ་ཡང་རྙེད་ཀྱི་མ་རེད་ལབ་དེ་རེད་ད། དེ་ཡིན་དུས་རིགས་པ་འདི་ལ་ཁ་ཕར་བརྟག་དཔྱད་བྱས་ཡིན་པའི་གནས་སྐབས་སུ་ལ་ནི། དེ་ནས་བདག་གཞན་མཐའ་བཞི་ལས་སྐྱེ་བ་ཡོངས་རྫོགས་བཀག་འགྲོ་གི་རེད་ཟེར། རྡོ་རྗེ་ཕ་ལམ་གྱིས་ཕར་གཏོར་བ་ནང་བཞིན། ཚུར་རིགས་པ་གནོད་བྱེད་འཕེན་ཡོང་བའི་གནས་སྐབས་སུ་ལ་རྩ་བ་ནས་གནོད་གི་མ་རེད་ལབ་རེད་དེ་ད། གང་མ་བྱས་ད་ཁོ་རང་སྐྱེ་བ་བཀག་པ་ཙམ་མ་གཏོགས་རང་ལུགས་ཁས་ལེན་ཡོད་མ་རེད་བ་དེ། དེ་འདི་དེའི་སྐད་ཆ་བཤད་རེད། རྒྱུ་ལ་སྤྱོད་པ་རྡོ་རྗེ་སེམས་མ་དང་ཟེར་དེ་རེད། དེ་ད་དེའི་གི་རྒྱུ་ལ་རེད་ད། ད་འདི་དེ་ནས་འདི་ཡང་ད་ད་ཅི་ཞུས་པ་ནང་བཞིན་རིན་ཆེན་སྒྲོན་མེའི་ཚིག་དེ། ཡོད་པ་ནམ་ཡང་མི་སྐྱེ་སྟེ། མེད་པའང་སྐྱེ་བར་རིགས་མ་ཡིན། ཡོད་དང་མེད་པ་གཉིས་ཀའང་མིན། གཉིས་ཀ་མིན་པའང་མི་སྐྱེའོ། ད་དེ་འབྲས་བུ་ལ་སྤྱོད་པ་ལབ་རེད་ད། ད་ཡོད་མེད་སྐྱེ་འགོག་ལབ་འདུག་ཁོ་རང་གི་རིགས་པ་དེ་གི་མིང་དེ་ནི་རིགས་པ་དེ་གི་དང་པོ་དེ་མིང་དེ་ཁ་ཚང་གི་མིང་དེ་ལ་དེ་ནི་རྟེན་འབྲེལ་ཆེན་མོའི་རིགས་པ་ལབ་རེད་བ། ད་ལྟ་ཅིག་བཤད་ཚར་བ་དེ་ཉིད་ལ་རྒྱུ་འབྲས་ངོ་བོ་ཉིད་གསུམ་ནི་རྒྱུ་ལ་བརྟག་དཔྱད་ཟེར་ཟེར་གི་དོན་གྱི་རིགས་པ་ཡིན་པ་སོང་ཙང་དེ་ལ་དེ་ནི་རྒྱུ་ལ་སྤྱོད་པ་རྡོ་རྗེ་སེམས་མའི་རིགས་པ་ལབ་རེད་བ། ད་ད་ལྟ་རྒྱུ་འབྲས་གཉིས་ཀྱི་སྡེ་ཞེས་པའི་གི་འབྲས་བུ་ལ་དཔྱོད་ཀྱི་ཡོད་རེད་བ། དེ་ལ་འབྲས་བུ་ལ་དཔྱོད་པ་དེ་ཉིད་ལ་ཡོད་མེད་སྐྱེ་འགོག་གི་རིགས་པ་ལབ་རེད་ད། ད་དེ་སྐྱེ་བའི་གནས་སྐབས་སུ་ལ་དཔེར་ན་ང་ཚོས་རྒྱུ་ལས་འབྲས་བུ་སྐྱེ་གི་རེད་ལབ། རྒྱུ་ལས་འབྲས་བུ་སྐྱེ་གི་རེད་ལབ་པའི་གནས་སྐབས་སུ་ལ། མ་གཞི་ད་ལྟ་ང་ཚོས་སྐྱེ་བ་དགག་བསྡད་དགོས་རེད། སྐྱེ་བ་དགག་དགོས་པའི་རྒྱུ་མཚན་དེ་ཁ་སང་གི་ཁོང་ནས་ཞུས་སོང་། དེ་ནི། སྐྱེ་གནས་རྒ་འཇིག་འདུ་བྱེད་ཀྱི་མཚན་ཉིད་རེད་བ་ད། སྐྱེ་གནས་རྒ་འཇིག་བཞི་པོ་འདུ་བྱེད་ཀྱི་མཚན་ཉིད་རེད་བ་ད། སྐྱེ་གནས་རྒ་འཇིག་བཞི་པོ་དེ་བརྗོད་པ་གི་དངོས་པོ་ཡོད་དེ་དེ་གི་ནང་ལོགས་ཚང་མའི་གི་རྩ་བ་དེ་སྐྱེ་བ་རེད་བ། སྐྱེ་བ། སྐྱེ་བ་མ་གྲུབ་ན་གནས་པ་གྲུབ་གི་མ་རེད། རྒ་བ་གྲུབ་གི་མ་རེད། འཇིག་པ་ཡང་གྲུབ་གི་མ་རེད། དེ་རེད། ཚང་མ་མོ་གཤམ་བུ་ལ་ཤི་ཡ་ཡོད་མ་རེད། རྨི་ལམ་གྱི་སྤུ་གུ་ལ་ཤི་ཡ་ཡོད་མ་རེད། གང་ཡིན་ཟེར་ན་མ་སྐྱེས་པ་རེད། ཚང་མ་མ་སྐྱེས་པ་རེད། རི་བོང་གི་རྭ་ལ་ཆག་ཡ་ཡོད་མ་རེད། གང་ཡིན་ཟེར་ན་མ་སྐྱེས་པ་རེད། དེ་རེད། དེ་ཡིན་དུས་སྐྱེ་བ་འགག་ཚར་ན་ཚང་མ་འགྲིག་འགྲོ་གི་རེད། དེ་ནི། ཨོ་དེ་སོང་ད་ལྟ་དེ་མཐའ་རྟོགས་གི་སྐབས་དེ་ཉིད་ལ་དེ་ནི་སྐྱེ་བ་ཐད་ཀར་དགག་དགོས་ཀྱི་རེད་མ་གཏོགས་སྐྱེ་བའི་ཡོད་པ་ཟེར་ཡོད་པ་དགག་ན་འགྲིག་གི་མ་རེད་ལབ་འདུག་ག་དེའི་དོན་དག་དེ་རེད། སྐྱེ་བ་རྩ་བ་ཁོ་རང་རྩ་བ་ནས་ཕར་དགག་བཞག་པ་ཡིན་ན་གཞན་དག་གི་རིགས་པ་ཐལ་བ་གང་ལབ་དགོས་ཀྱི་མ་རེད་དེ་ད། ད་སྐྱེ་བའི་གནས་སྐབས་སུ་ལ་ད་ང་ཚོས་ཡང་ད་ལྟ་ནི་རྒྱུ་བདག་ལས་སྐྱེ་བ་རྒྱུ་གཞན་ལས་སྐྱེ་བ་གམ་བསམ་བློ་རྒྱུ་ལ་བསམ་བློ་བཏང་ར། ད་ད་ལྟ་འདི་ད་འབྲས་བུ་ལ་བསམ་བློ་བཏང་དགོས་རོ་ད། འདིའི་གི་དེ་ནས་ད་ལྟ་རྒྱུ་ལ་དཔྱོད་པ་རྡོ་རྗེ་སེན་མོའི་རིགས་པ་དེ་དེ་ནས་ད་ཅི་ཞུ་ཡ་དེ་རེད། འདི་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་རིགས་པ་དེ་དེ་ནས་ཞི་བ་ལྷ་གི་སྤྱོད་འཇུག་ཤེས་རབ་ལེའུ་ནང་ན་ཡོད་ད་ར། མ་གཏོགས་གཞུང་རང་རྐང་བ་ཞིག་ངས་ཅག་དྲན་གི་མི་འདུག་དེ་རེད། ག་ས་ག་ལ་རིགས་པ་དང་ཕར་རྩིས་ཤིག་ཡོད་པ་ད། ད་གང་ལྟར་འབྲས་བུ་ཞིག་སྐྱེ་དགོས་ཀྱི་ཡོད་ན་ད་ཡང་ན་འབྲས་བུའི་ངོ་བོ་ལ་གྲུབ་ཟིན་པ་ཞིག་སྐྱེ་དགོས་རེད། ཡོད་པ་ཞིག་སྐྱེ་དགོས་རེད། ད་གྲུབ་ཟིན་པ་དེ་ལ་ཡོད་པ་ལ་ར། ཡང་ན་གྲུབ་མ་ཟིན་པ་ཞིག་ལ་སྐྱེ་དགོས་རེད། ད་དེ་མ་གཏོགས་འགྲོ་ས་ཡོད་མ་རེད་ལོ། ཡང་ན་ཡོད་པ་རེད། ཡང་ན་མེད་པ་རེད། དེ་རེད། ད་དེ་ཡིན་དུས་ཡོད་པ་ནམ་ཡང་མི་སྐྱེ་སྟེ་ཟེར་ཏེ་ད་སྐྱེས་ནས་ཡོད་ཚར་ར། ཡོད་ནས་གྲུབ་ཚར་བ་ད། དཔེར་ན་ད་ལྟ་ང་ཚོ་འདི་ན་མི་ད་མང་ཐག་ཆོད་འདུག་བ། ད་འདི་ཚོ་ཐམས་ཅད་སྐྱེ་དགོས་ཟེར་སྐྱེ་དགོས་མ་རེད། གང་ཟེར་ང་ཚོ་ཡོད་དོ་དེ་རེད་ད། སྐྱེ་ཟེར་བའི་གནས་སྐབས་སུ་ལ་མེད་པ་ཡོད་པ་ལ་གྱུར་པ་དེ་ཉིད་ལ་སྐྱེ་བ་ཟེར་ནས་ལབ་ར། ང་ཚོས་ད་ནི་ང་ཚོའི་ནང་ལ་དེ་རིང་སྤུ་གུ་གཅིག་སྐྱེས་སོང་ལབ་ན་སྔར་སྤུ་གུ་དེ་མེད་པ་ལ་ཡང་བསྐྱར་གསར་དུ་སོང་བ་མ་ཟེར་གི་རོ། གསར་དུ་སོང་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྐྱེ་བ་ཟེར་ནས་ང་ཚོ་མིང་བཏགས་གི་ཡོད་རེད་བ། དེ་ནང་བཞིན་ཡིན་དུས་དེ་ནི་ང་ཚོ་ཡོད་ཚར་བའི་གནས་སྐབས་ལ་དེ་ནི་རྩ་བ་ནས་སྐྱེ་དགོས་མ་རེད། གལ་སྲིད་སྐྱེ་དགོས་ན་སྐྱེ་བ་ཐོག་མའི་དེ་ཐར་རེད་བ། དེ་རིང་ཡང་སྐྱེ། ཡང་བསྐྱར་སྐྱེ། གཉིས་སྐྱེ། གསུམ་སྐྱེ། སྐྱེ་སྐྱེ་མ་ཁ་ལ་ལྡན་དུ་དགོས་རེད། སྐྱེ་བ་ཐོག་མའི་ཟེར་ཡ་དེ་འཇོག་འགྲོ་དགོས་རེད་བ། དེ་རེད། དེ་དུས་ཡོད་པ་ནམ་ཡང་མི་སྐྱེ་སྟེ་གང་ཚེ་ཡོད་ཚར། ཡོད་ཚར་ན་འཇིག་རྟེན་ལ་སྐྱེ་དགོས་གི་མ་རེད། དེ་རེད་ད། གཞན་དག་ཕར་ཞོག་ཡོད་པ་སྐྱེ་བར་འདོད་འདོད་པ་དང་འཇིག་རྟེན་གྱི་ཐ་སྙད་དང་ཡང་འགལ་བ་རེད་ད་ལས། གལ་སྲིད་སྐྱེ་དགོས་པ་འདུག་ཟེར་ན་སྐྱེ་བ་ཐོག་མའི་དེ་རྒྱག་ཐོག་འགྲོ་གི་རེད། དེ་རེད་ད། ཡོད་པ་ནམ་ཡང་མི་སྐྱེ་སྟེ། ད་མེད་པ་སྐྱེ་བའང་རིགས་པ་མ་ཡིན། རིགས་མ་ཡིན་ཟེར་བ་དེ་མེད་པ་སྐྱེ་ཡ་ཡོད་མ་རེད་དེ། གང་ཡིན་ཟེར་ན་སྤྱོད་འཇུག་གི་ནང་ནས་གསུངས་ཡོད། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་། དངོས་པོ་མེད་པ་བསྒྱུར་དུ་མེད་ལབ་པ་དེ་རེད་ད། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་། དངོས་པོ་མེད་པ་བསྒྱུར་དུ་མེད་ཟེར་བའི་གནས་སྐབས་སུ་ལ་དཔེར་ན་མེད་པ་ར། མེད་པ་ལ་གཅིག་གིས་བྱ་བ་བྱེད་ཐུབ་གི་མ་རེད་ལོ། མེད་པ་དངོས་པོ་མེད་པ་སྐད་ཅིག་མ་གཅིག་གི་སྟེང་ནས་བསམ་ན་དངོས་པོ་མེད་པ་སྐད་ཅིག་མ་དེ་ལ་ཡོད་པ་སུ་གཅིག་གིས་བཟང་ངན་བྱ་བ་གང་ཡང་བྱེད་ཐུབ་གི་མ་རེད། དེ་རེད། ཁོ་མེད་པ་སྟོང་ཉིད་ར། སྟོང་ཉིད་ལ་སུ་གཅིག་གིས་གང་བྱེད་ཐུབ་གི་མ་རེད། དཔེར་ན་མོ་གཤམ་གྱི་བུ་མ་གྲུབ་རོ། བྱམས་པོ་བྱས་ནས་བརྩེ་བ་སྤྲད་ནས་ང་ཚོས་འཚོ་སྐྱོང་ང་བྱེད་ཐུབ་གི་མ་རེད། གང་ཟེར་ན་ཁོ་ཡོད་མ་རེད་བ། དེ་རེད། ད་ང་ཚོས་དགྲ་ལ་བལྟས་ནས་མེ་མདའ་ལ་སོགས་པ་རྒྱག་ནས་གསོད་གཏུབ་ཡང་བྱེད་ཐུབ་གི་མ་རེད། གང་ཟེར་ན་ཡོད་མ་རེད་བ་ཁོ། མེད་པ་ལ་རྩ་བ་ཉིད་ནས་སུ་གཅིག་གིས་ཀྱང་བྱེད་ཡག་ཡོད་མ་རེད། ཁོ་ད་མེད་ཚར་ར། མེད་ཚར་བའི་གནས་སྐབས་སུ་ལ་བཟང་པོ་བྱེད་ཡག་ཡོད་མ་རེད། ངན་པ་ཡང་བྱེད་ཡག་ཡོད་མ་རེད་ད། ད་ཁོ་ལ་བྱ་བ་རྩ་བ་ནས་བྱེད་མ་ཡིན་མེད་བཞིན་པའི་གནས་སྐབས་སུ་ལ་བྱ་བ་རྩ་བ་ནས་བྱེད་མ་ཐུབ་པ་ཡིན་ན། ད་ག་འདྲ་ཟིན་ནས་སྐྱེ་དགོས་རེད་ཁོ་དེ། ལས་ཀ་རྩ་བ་ནས་བྱེད་མ་ཐུབ་པ་ཡིན་ན་དེ་བྱེད་ཡ་ལས་ཡ་བྱེད་ཡ་ཅི་ཡང་ཡོད་མ་རེད། ད་ཁོ་མེད་ར། བཟང་ངན་གྱི་ལས་ཀ་གང་ཡང་བྱེད་ཡ་མ་རེད། བྱེད་ཡ་མེད་ན་འགྱུར་ཡ་ཡོད་མ་རེད། དེ་རེད་ད། ང་ཚོ་གཅིག་ལ་འགྱུར་བསྡད་ཡ་དེ་ཡོད་པ་འགྱུར་བ། དཔེར་ན་ང་ལ་ད་ལྟ་རྣམ་པ་འདི་ཞེ་དྲག་མེད་པ་དེ་འགྲོ་ནས་སྨན་ཁང་ནང་འགྲོ་པེ་ཤ་མང་ཐག་ཆོད་བཏང་ནས་པགས་པ་དེ་ཚོ་བརྗེ་བོ་རྒྱབ་ཕར་འཐེན་ཚུར་འཐེན་ནས་ཡག་ཐག་ཆོད་བཟོ་ཡ་ཡོད་རེད། ག་ཚོད་ཡོད་དུ་ཡོད་རེད། འདི་བཟོ་ཡ་ཡོད་རེད། དེ་རེད། དེ་མ་ཡིན་པ་ཞིག་གིས་མོ་གཤམ་བུ་མོ་ལ་རྩ་བ་ནས་བཟོ་ཡ་ཡོད་མ་རེད། གང་ཟེར་ཁོ་ཡོད་མ་རེད། ཡག་ག་བཟོ་ཡ་ཡོད་མ་རེད། སྡུག་ག་བཟོ་ཡ་ཡོད་མ་རེད། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་། དངོས་པོ་མེད་པ་བསྒྱུར་དུ་མེད་ཟེར་དུས་བསྒྱུར་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། དེ་རེད་ད། ཡོད་པ་ལ་ནི་རྒྱུའི་ལས་ཀ་བྱེད་མི་དགོས་ཏེ་ཁོ་ཡོད་དུ་ཡོད་རེད། མེད་པ་ལ་ནི་རྒྱུའི་བྱ་བ་བྱེད་ཐུབ་གི་མ་རེད། དེ་རེད་ཁོ། མེད་ར། བརྟེན་ཏེ་དེ་མེད་པ་སྐྱེ་བ་རིགས་མ་ཡིན་ཟེར་དེ་རེད་མ་ཡིན་ཟེར། ཡོད་དང་མེད་པ་གཉིས་ཀའང་མེད་ཟེར་བའི་གནས་སྐབས་སུ་ལ་ད་ཡོད་མེད་གཉིས་ཀ་ཞིག་ཡོད་མ་རེད་བ། ད་ཁོ་ནི་སྤང་ག་རེད་བ། ཡོད་བཞིན་པའི་གནས་སྐབས་སུ་ལ་ནི་མེད་པ་ཡོད་མ་རེད། དཔེར་ན་སྐད་ཅིག་དང་པོ་ལ་ཡོད་བཞིན་པའི་གནས་སྐབས་སུ་ལ་ནི་མེད་པ་ཡོད་མ་རེད། མེད་བཞིན་པའི་གནས་སྐབས་སུ་ལ་ནི་ཡོད་པ་ཡོད་མ་རེད། དེ་རེད་ད། དཔེར་ན་ང་ཚོའི་མཛུབ་མོ་དེ་ད་ལྟ་ཡོད་པ་རེད་ལབ་ར། དེའི་གནས་སྐབས་སུ་ལ་ཐོགས་རེག་དང་བྲལ་བ་ནམ་མཁའ་དེ་ཡོད་མ་རེད། ཐོགས་རེག་དང་བྲལ་བ་ནམ་མཁའ་ཡོད་པའི་གནས་སྐབས་སུ་ལ་དེ་ལ་མཛུབ་མོ་ཡོད་མ་རེད། ཁོ་དེ་རེད། དེ་ཡིན་དུས་དེ་ལྷན་ཅིག་ཏུ་ཤེས་བྱ་མི་སྲིད་པ་རེད། ཁོ་མི་གནས་པ་རེད་བ། དེ་ཡིན་དུས་ཡོད་དང་མེད་པ་གཉིས་ཀ་ཡང་མིན། ད་གཉིས་ཀ་མིན་པ་ཟེར་དེ་མཐའ་ཚིར་ཡག་གི་ཆེད་དུ་གསུངས་རེད་མ་གཏོགས་པ་གི་དངོས་པོ་དེ་འདྲ་ཞིག་ཡོད་པ་མ་ཡིན་མེད་པ་མ་ཡིན་གཉིས་ཀ་མ་ཡིན་པ་ད་ག་ནས་རྙེད་གི་རེད། ད་ཁོ་ཁྱོད་རང་ཤེས་ཡག་ཁོ་རང་ཡོད་མ་རེད། ཡིན་ནའི་ད་མཐའ་གཅོད་པའི་ཆེད་དུ་དེ་ད་ག་ཚོད་ཕར་ཚིག་བཤད་བཞག་པ་རེད་བ། འོ་དེ་ཡིན་དུས་འབྲས་བུ་ཡོད་པ་ཡིན་ན། སྐྱེ་དགོས་པ་མ་རེད། སྐྱེ་འདི་འགོག་ན་སྐྱེ་བ་དོན་མེད་དང་ཐུག་མེད་ཟེར་ཡ་དེ་ལ་འཇོག་འགྲོ་གི་རེད། གང་ཟེར་དུས་སྐྱེ་བ་ཟེར་ཡ་དེ་ཡོད་པ་ཟེར་རེད་བ། དེ་ནས་ཡོད་ནི་ཚར་རེད། ད་སྐྱེས་ནས་གང་ཟེར་དགོས་རེད། དེ་སྐྱེ་བའི་གི་ལས་ཀ་ལ་རྩ་བ་དོན་དག་གང་ཡང་མེད་པ་ཆགས་འགྲོ་གི་རེད། དེ་ད་དུང་ཅིག་སྐྱེས་དེ་ནི་ཐུག་མེད་དུ་འགྱུར་འགྲོ་གི་རེད། དེ་མེད་པ་ལ་ནི་དངོས་པོ་འགྱུར་བ་གཏོང་ཐུབ་མ་རེད། མེད་པ་འགྱུར་བ་གཏོང་ཡག་མ་རེད། མ་འགྱུར་བ་གཏོང་ཡག་མེད་པའི་རྒྱུ་མཚན་དེ་ནི་སྐྱེ་བ་གྲུབ་རོགས་བྱེད་གི་མ་རེད། དེ་རེད་ཡ། ཡོད་པ་དང་མེད་པ་གཉིས་ཀ་གཉིས་མིན་ལས་ཀྱང་མ་སྐྱེས། དེ་ཞེས་གཉིས་ཀ་ལ་དཔྱོད་པ། འོ་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་རིགས་པ་ཟེར་ཏེ། ད་དེའི་གི་དང་པོ་དེ་ཆགས་སོང་། ད་འདི་དེ་ནས་གཅིག་ལས་དུ་མ་དངོས་མི་སྐྱེ། དུ་མ་ལས་ཀྱང་གཅིག་མི་སྐྱེ། དུ་མས་གཅིག་གི་དངོས་མི་སྐྱེ། གཅིག་ལས་གཅིག་ཀྱང་མི་སྐྱེ་ཞིང་། དུ་མ་ལས་ཀྱང་དུ་མ་མ་ཡིན་ཞེས་གཉིས་ཀ་ལ་དཔྱོད་པ་མི་འགྱུར་སྐྱེ་འགོག་ཟེར། ད་འདི་དེ་ནས་རྒྱུ་འབྲས་གཉིས་ཀ་ལ་དཔྱོད་པ་རེད་ལོ། དང་པོ་རྒྱུ་ལ་དཔྱད་སོང་ང་། གཉིས་པ་འབྲས་བུ་ལ་དཔྱད་སོང་ང་། ད་རྒྱུ་འབྲས་གཉིས་ཀ་ལ་དཔྱད་གི་རེད། དེ་རེད། གཅིག་ལས་དུ་མ་དེ་ནང་དེ་དང་པོ་དེ་རེད། གཅིག་ལས་དུ་མ་དངོས་མི་སྐྱེ་ཟེར། རྒྱུ་གཅིག་ལ་བརྟེན་ནས་དེ་ནས་འབྲས་བུ་མང་པོ་ཞིག་ཡོང་གི་མ་རེད་ལོ། ཤེས་བྱ་ལ་སྲིད་གི་མ་རེད། སྤྱོད་འཇུག་གི་ནང་ནས་བཤད་ཡོད། རྐྱེན་གཅིག་གིས་ནི་ཀུན་ནུས་པ། གང་དུ་ཡང་ནི་ཡོད་མ་ཡིན་ཟེར་རེད། རིགས་པ་ཡང་དག་གི་བརྟག་དཔྱད་ཟེར་ན་དངོས་པོ་རྐྱེན་གཅིག་ལ་ལྟོས་ནས་དངོས་པོ་ཆོས་ཐམས་ཅད་སྐྱེ་ཐུབ་ཀྱི་ཤེས་བྱ་ལ་སྲིད་གི་ཁོ་རང་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་རྒྱུ་རྐྱེན་རྟེན་འབྲེལ་འདུས་པ་ལ་བརྟེན་ནས་གྲུབ་ཀྱི་རེད་ཟེར་བཤད་འདུག་གོ། དེ་ཡིན་དུས་དེ་ནི་གཅིག་གིས་ནི་རྒྱུ་གཅིག་གིས་ནི་འབྲས་བུ་དུམ་བུ་དངོས་པོ་སྐྱེ་ཐུབ་ཀྱི་མ་རེད་དེ། ད་དུ་མས་གཅིག་གི་དངོས་མི་སྐྱེ་ཟེར་བའི་གནས་སྐབས་སུ་ལ་རྒྱུ་གཅིག་གིས་སྐྱེ་མ་ནུས་ན་རྒྱུ་གཉིས་དང་གསུམ་ལ་སོགས་པས་སྐྱེ་ཐུབ་ཀྱི་མ་རེད་དེ་རེད། གང་ཡིན་ཟེར་ན་ང་ཚོས་བྱེ་མ་བཙིར་བ་དཔེ་རྒྱན་དུ་ཡོད། བྱེ་མ་གཅིག་ལ་སྣོན་མེད་ན་གཉིས་བཙིར་ན་འདྲ་གསུམ་བཙིར་ན་འདྲ་ཁོ་ནུས་པ་ཡོད་མ་རེད་དེ་རེད། དཔེར་ན་ང་ཚོས་རིགས་པ་བརྟག་དཔྱད་བྱས་ར། རིགས་པ་བརྟག་དཔྱད་བྱས་པའི་གནས་སྐབས་སུ་ལ་ང་གྲུབ་རོགས་བྱེད་ཀྱི་མ་རེད་བ་ད། ང་ཚོས་རིགས་པ་ལ་བརྟག་དཔྱད་ཟེར་སྤྱོད་འཇུག་ཏུ་དཔེ་སྟབས་བདེ་བོ་ཡོད་རེད། དཔེར་ན་དང་པོ་ང་ཡོད་མདོག་ཁ་བོ་འདྲ་བོ་ཡོད་རེད་ད། ཡོད་མདོག་ཁ་བོ་ཡོད་དུས་འདི་དུམ་བུ་ཟེར་ནས་གཅིག་ཟེར་ནས་རྐང་ལག་དང་ཡན་ལག་བཞི་ལ་གཅིག་གཏུབ་ད། ཁྱད་མཚར་སེ་ཀ་སེ་ཀ་བྱས་ད་ཡན་ལག་བཞི་དང་ཤ་དང་པགས་པ་ཟེར་དུམ་བུ་གཅིག་ཏུ་མཐའ་མ་རྡུལ་ཕྲན་དུ། རྡུལ་ཕྲན་དེ་ཁ་ཟེར་ནས་མཁའ་བཞིན་དེ་རྡུལ་བཞིན་དེས་ན། དེ་ནས་མཐའ་མ་མཁའ་བཞིན་དུ་འཇོག་ནས་གང་ཡང་རྙེད་གི་མ་རེད་ལབ་ཡོད། དེ་འདྲ་སེ་འཇོག་འགྲོ་གི་རེད། ད་ང་ལ་དངོས་པོ་མི་འདུག་བ། ད་ང་ལ་དངོས་པོ་མེད་པ་མ་ཚད་པ་གི་ང་ཚོ་འདི་ན་ཡོད་ཚད་མི་དེ་ཚོ་རྡོག་རྡོག་གཅིག་ལ་སྒྲོལ་མཉམ་དུ་རུག་ལོས་འདི་བྱས་ནས་རོ་རྡོག་རྡོག་གཅིག་ཏུ་བཞག་ནས་ཚུར་བཅིངས་ནས་ཡང་ནས་བརྟག་དཔྱད་བྱས་ན་གཅིག་ག་རྙེད་རོགས་བྱེད་གི་མ་རེད་དེ་རེད། ང་ལ་སྙིང་པོ་མེད་པ་ནང་བཞིན་ཁྱེད་རང་ཚོ་ཚང་མ་ལ་སྙིང་པོ་ཡོད་མ་རེད། མཐའ་ཡི་རྡོ་དེ་ཁ་རྡུལ་བཞིན་དེས་ན་མཁའ་བཞིན་དུ་འཇོག་ནས་ནམ་མཁའ་བཞིན་དུ་འཇོག་ནས་ཁོག་པ་དྭངས་འགྲོ་གི་རེད་མ་གཏོགས་གཅིག་ལ་རྙེད་རོགས་བྱེད་གི་མ་རེད། འོ་དེ་ཡིན་དུས་རྒྱུ་གཅིག་གིས་སྐྱེ་མ་ནུས་པའི་རྒྱུ་མཚན་ལ་བརྟེན་ནས་གཉིས་པ་དང་གསུམ་པ་ལ་སོགས་པ་ཡང་སྐྱེ་ནུས་གི་མ་རེད་ཟེར། དུ་མ་དངོས་མི་སྐྱེ་ཟེར། ད་གཅིག་ལས་གཅིག་ཀྱང་མི་སྐྱེ་ཟེར། རྒྱུ་གཅིག་ལ་བརྟེན་ནས་འབྲས་བུ་གཅིག་ག་སྐྱེ་རོགས་བྱེད་གི་མ་རེད། གང་ཡིན་ཟེར་ན་ཁོ་ནུས་པ་ཡོད་མ་རེད། གཅིག་ལས་སྐྱེ་ཡག་གི་ནུས་པ་ཞིག་རྙེད་གི་མ་རེད་དེ་རེད་ད། དེ་ནས་དུ་མ་ལས་ཀྱང་དུ་མ་མ་ཡིན་ཟེར་དུས་རྒྱུ་དུ་མ་ལ་བརྟེན་ནས་འབྲས་བུ་དུ་མ་ཡང་སྐྱེ་ཐུབ་གི་མ་རེད་གསུངས་ཏེ་བཤད་རེད། ད་དེ་ནས་ད་ལྟའི་དེ་ནས་སྤྱོད་འཇུག་གི་ནང་ལོགས་ལ་འདི་རིགས་པ་དེ་ཡོད་ད་ར། འོ་ད་དེ་ཡིན་དུས་འདི་ན་རྒྱུ་དང་གཉིས་ཀ་འདུག་པ། དཔེར་ན་གཅིག་ལས་ཟེར་དུས་རྒྱུ་གཅིག་ལས་འབྲས་བུ་དུ་མ་དངོས་མི་སྐྱེ་ཟེར། དེ་ན་རྒྱུ་འབྲས་གཉིས་ཀ་འདུག་ག། རྒྱུ་དུ་མས་འབྲས་བུ་གཅིག་གི་དངོས་མི་སྐྱེ་ཟེར། དེ་ན་རྒྱུ་འབྲས་གཉིས་ཀ་འདུག་ག། རྒྱུ་གཅིག་ལས་འབྲས་བུ་གཅིག་ཀྱང་མི་སྐྱེ་ཟེར། དེ་ན་རྒྱུ་འབྲས་གཉིས་ཀ་འདུག་ག། རྒྱུ་དུ་མ་ལས་ཀྱང་འབྲས་བུ་དུ་མ་ཡང་མི་སྐྱེ་ཟེར་གཉིས་ཀ་འདུག་ག། དེའི་ནང་ལོགས་ལ་ཚང་མ་དེ་ནས་ཁོ་རང་དེ་རྒྱུ་འབྲས་གཉིས་པོ་ལ་གཅིག་དང་དུ་མ་གཉིས་དེ་བཞག། དེ་ལ་ཕར་ཚུར་གཉིས་གཉིས་ཟེར་དུས་བཞི་ཐམ་པ་འབྱོར་དེ་འདུག་ག། འོ་དེ་ཡིན་དུས་རྒྱུ་འབྲས་གཉིས་ཀ་ལ་དཔྱོད་པ་རེད། གཉིས་ཀ་ལ་དཔྱོད་པ་མུ་བཞི་སྐྱེ་འགོག་ཟེར་བ་ཡིན་ཟེར། མུ་བཞི་སྐྱེ་འགོག། མུ་བཞི་ཟེར། མུ་བཞི་ཟེར་ཡ་དེ་རྒྱུ་གཅིག་རྒྱུ་དུ་མས་འབྲས་བུ་གཅིག་གི་དངོས་པོ་སྐྱེ་བ། རྒྱུ་གཅིག་ལས་འབྲས་བུ་གཅིག་རྒྱུ་དུ་མ་ལས་འབྲས་བུ་དུ་མ་སྐྱེ་བ། དེ་ནས་གཅིག་ལས་འབྲས་བུ་དུ་མ་སྐྱེ་བ་ཟེར་ཡ་དེ་དེ་མུ་བཞི་མཐའ་བཞི་རེད་དེ། ད་དེ་འགོག་པ་དང་ཟེར། ད་འདི་དེ་ནས་གཅིག་དེ་རེད། ད་དེ་ནས་གཅིག་ཏུ་སྒྲུབ་ཀྱི་རིགས་པ། ད་འདི་ངོ་བོ་ལ་དཔྱོད་པ། རྒྱུ་ཡི་གི་ངོ་བོ་ཡིན་ན་ཡང་ན་གཅིག་གི་ངོ་བོ་ལ་དགོས་རེད། ཡང་ན་དུ་མའི་ངོ་བོ་ལ་ཡོད་དགོས་རེད་དེ་རེད། འབྲས་བུ་ཡིན་ན་ཡང་ན་གཅིག་གི་ངོ་བོ་ལ་དགོས་ར། ཡང་ན་དུ་མའི་ངོ་བོ་ལ་དགོས་ར། ད་གཅིག་དང་དུ་མ་མ་ཡིན་པའི་ཆོས་གཞན་དག་རྙེད་གི་མ་རེད་བ། འོ་དེ་ཡིན་དུས་དངོས་པོ་གཅིག་ཏུ་མི་རིགས་ཏེ། དངོས་པོ་གཅིག་ཏུ་མི་རིགས་ཏེ་ཟེར་དུས་དངོས་པོ་གཅིག་ཏུ་གྲུབ་པར་ཟད་པ་ལ་ལྟོས་ཆོས་རེད་ལོ། དུ་མ་ལ་ལྟོས་ནས་གཅིག་ལབ་རེད་དེ་རེད། ཡ་ངའི་མཛུབ་མོ་འདི་ག་རེ་རེད་ལབ་དུས་མཛུབ་མོ་འདི་ལྔ་ལ་ལྟོས་ནས་འདི་གཅིག་ཆགས་རེད་ལོ། དུ་མ་མེད་ན་གཅིག་གྲུབ་རོགས་བྱེད་གི་མ་རེད། འོ་དེ་འདི་དུ་མ་དག་དང་མི་རིགས་ཏེ་ཟེར་དུས་དུ་མ་ཟེར་ཡ་དེ་གཅིག་གསོག་པ་ལ་ལབ་རེད་ལོ། ཕྲེང་རྡོག་དང་པོ་གཅིག་གྲུབ་རོགས་མ་ཟེར་ནས་ཕྲེང་བ་100་གྲུབ་རོགས་བྱེད་གི་མ་རེད། གཅིག་ག་སྟོང་པ་ཆགས་ན་དེ་དང་པོ་ཁེ་ལ་གཅིག་ཡོད་དགོས་རེད་བ། གཅིག་གྲུབ་རོགས་བྱེད་གི་མ་རེད། གཅིག་མེད་པའི་རྒྱུ་མཚན་ལ་བརྟེན་ནས་གཉིས་ཡོང་གི་མ་རེད། གཉིས་མེད་པའི་རྒྱུ་མཚན་ལ་གསུམ་བཞི་ལྔ་དྲུག་གཅིག་ག་ཡོང་རོགས་བྱེད་གི་མ་རེད་དེ་རེད། འོ་དུ་མ་དག་དང་རིགས་མ་ཡིན། ད་གཅིག་དང་དུ་མ་གཉིས་མ་གཏོགས་པ་གི་དངོས་པོའི་ཆོས་གང་དུ་ཡང་ཡོད་མ་རེད། ཁོ་གཉིས་ཕན་ཚུན་སྤང་འགལ་རེད་བ། གཅིག་གིས་རྙེད་རོགས་བྱེད་ཀྱི་མ་རེད་ལ། གཅིག་དང་དུ་མ་མ་གཏོགས་པའི་དངོས་ཀུན་རྙེད་པར་ག་ལ་འགྱུར་ཞེས། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ། གཅིག་དང་དུ་མ་དང་བྲལ་བའི་རྒྱུ་མཚན་ལ་བརྟེན་ནས་མ་གྲུབ་རེད་དེ། དུ་བྲལ་ཏེ། གཞུང་དུ་བསྟན་པའང་རིགས་པ་འདི་ཉིད་དོ་ཟེར་ཏེ་གཞུང་དུ་ཟེར་བསྡད་ཡ་དེ་ང་ཚོས་ད་ལྟ་བཤད་བསྡད་ཡ་དེ། དེ་ནས་དབུ་མ་ཤེས་རབ་ལ་འཇུག་པ་རེད། དབུ་མ་ཤེས་རབ་ཀྱི་འཇུག་པ་གི་རིགས་པ་དེ་ཡང་དེ་རེད། ཁ་སང་གོང་དུ་ཡིན་ན་ང་ཚོ་ཕར་ཡང་དུ་མ་དང་ནི་གཅིག་བྲལ་ཟིན་ཟེར་ཚིག་རྐང་གཅིག་འབག་བཟོ་བ་དེའི་གི་རིགས་པ་དེ་རེད་ད། གཞུང་འདི་ཉིད་ནང་ནས་བཤད་བསྡད་གི་རིགས་པ་དེ་ཡང་དེ་ཡིན་ཟེར་དེ་འདི་ཉིད་དོ། ད་དེ་ལ་དེ་ནས་དབུ་མའི་གཞུང་ནས་བཤད་པས་ཟེར། ད་ད་གཟོད་ང་ཚོས་དབུ་མའི་གཞུང་ད་དབུ་མའི་རིགས་ཆེན་ཚང་མ་འགྲོ་ཚར་རེད་ད། ད་དབུ་མའི་རིགས་ཆེན་རྣམ་པ་ལྔ་ཡོད་ར། ད་ཁ་སང་ང་ཚོས་ག་ད་སྣང་ཙམ་ལ་དཔྱོད་པ་རྟེན་འབྲེལ་སྒྱུ་མའི་རིགས་པ་བཤད་ཡིན་པ། དེ་རིང་དེ་ནི་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་རིགས་པ། འབྲས་བུ་ལ་དཔྱོད་པ་དེ་ནི་ཡོད་མེད་སྐྱེ་འགོག་གི་རིགས་པ། གཉིས་ཀ་ལ་དཔྱོད་པ་མུ་བཞི་སྐྱེ་འགོག་གི་རིགས་པ། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་རིགས་པ། རིགས་པ་བཞི་ཐམ་པ་བཤད་སོང་བ། དེ་འདི་དེའི་སྐབས་དེ་ནི་དབུ་མའི་རིགས་ཆེན་ལྔ་ཡོངས་རྫོགས་འགྲོ་རེད། དེ་ལ་དབུ་མའི་གཞུང་ནས་བཤད་པའི་རྒྱས་པ་ཕར་ཕྱེ་བ་ཟེར་བའི་གནས་སྐབས་སུ་རྒྱས་པ་དེ་ཐམས་ཅད་ཕར་ཕྱེ་བ་ཟེར་ནས་ད་ལྟ་མདོར་ན་སྟོང་ཉིད་ཡིན་པ་ཤེས་དགོས་རེད་ད། དགག་པ་རིགས་པ་རེད། སྟོང་ཉིད་རེད་ཟེར་ནས་སྒྲུབ་པ་ལྟར་དུ་བཤད་ན་ཡང་དགག་པ་རིགས་པ་རེད། དོན་དུ་དགག་པ་རིགས་པ་ལ་མ་འདས་པ་རེད། དེ་རེད། དེ་ལ་དབུ་མའི་གཞུང་ནས་བཤད་པའི་རྒྱས་པ་ཕར་ཕྱེ་བ། རྒྱས་པ་ཟེར་དུས་ད་ལྟ་ང་ཚོས་མངོན་སུམ་རྗེས་དཔག་ཟེར་བ་ཚད་མ་བཞི་ཡི་ནང་ནས་རྒྱས་པ་བཤད་དེ་ཡོད་རེད་བ། འོ་དེ་ཡིན་དུས་དེ་ལ་དབུ་མའི་གཞུང་ནས་བཤད་པའི་རྒྱས་པ་ཕར་ཕྱེ་བ་ཡང་དག་པར་དགག་པར་ཟད་པ། ཡང་དག་པར་དགག་པར་ཟད་པ་ཟེར་དུས་ཐ་སྙད་ཀུན་རྫོབ་ཙམ་དུ་རྫུན་སྣང་འདྲ་མི་འདྲ་སྣང་ཆོག་གི་རེད་བ། དོན་ཁོ་རང་གི་དགོས་བདེན་པའི་དངོས་པོའི་གནས་ལུགས་ལྟར་དུ་བཟོས་པ་ཡིན་ན་ནི་དེ་ནི་འདི་ཚོ་ཐམས་ཅད་གྲུབ་རོགས་བྱེད་གི་མ་རེད་ཟེར་ལབ་གི་རེད། དེ་ལས་ཀྱང་ནི་དེ་ནི་བདག་ལས་མི་སྐྱེ་གཞན་ལས་མི་སྐྱེ་ཡིན་ན་ནི་ཐ་སྙད་ཀུན་རྫོབ་ཙམ་དུ་སྐྱེ་བ་ཡང་ཡོད་མ་རེད་གསུངས་ནས་བཤད་སོང་ཨ། འོ་དེ་ཡང་དགག་སོང་ཨ། འོ་དེ་ནི་ཡང་དག་པར་དགག་པར་ཟད་པ། དེ་ནི་གཙོ་ཆེ་བར་ལྟའོ། ད་དེ་གཙོ་བོ་དགག་པ་ཡིན་པ་ད་དབུ་མའི་རིགས་པ་དགག་པའི་རིགས་པ་རེད། གཙོ་བོ་ཡིན་གྱི་བ་དེ་དེ་ནི་རྟེན་འབྲེལ་སྒྱུ་མའི་རིགས་པ་ལ་དེ་ནི་དགག་པའི་རིགས་པ་རེད། དེ་ལ་མིང་དེ་ཉིད་ལ་སྒྲུབ་པའི་རིགས་པ་བཏགས་པ་ཙམ་རེད། རྟེན་འབྲེལ་ཡིན་པ་སྒྲུབ་བཞག་པ་རེད་བ། རྟེན་འབྲེལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྟོང་ཉིད་ལ་འཇོག་འགྲོ་གི་དོན་དགག་པའི་རིགས་པ་ནང་ནས་འགྲོ་ཤོག་གི་རེད། འོ་དེ་ཡིན་དུས་དབུ་མའི་གི་རིགས་པ་ཡོངས་རྫོགས་དགག་པ་ཟད་པ་གཙོ་བོར་ཡིན་པ་ལྟ་བར་བྱའོ་ཟེར་ཏེ་དེ་གཙོ་ཆེ་བར་ལྟའོ། ཡ་ད་དེ་རིང་དེ་ན་ཡ།